ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡང་ང་ཚོ་ཚེས་29ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་253དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་དུ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་ད་ལྟ་རང་གང་ལྟར་ཕེ་ད་འགྲོ་དང་འགྲོ་བཞིན་པའི་དེ་ད་ཅིག་ཨ་རིའི་དེ་ད་ཅིག་སྲིད་འཛིན་འོས་བསྡུ་གི་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་ད་དེ་རིང་ད་ལྟ་ཨ་རིའི་དེ་ད་ཅིག་སྲིད་འཛིན་དེ་འོས་བསྡུ་དང་འབྲེལ་བའི་གང་ལྟར་ཕེ་ད་ཅིག་གནད་དོན་གལ་ཆེ་ག་རེ་སྐོར་ལ་ང་ཚོ་ཕེ་ད་ཅིག་སྐད་ཆ་འདྲ་བོ་བཤད་རེད་ལབ་ན། ད་དེ་ང་ཚོ་ག་ཟེར་ཏེ་ད་གང་ལྟར་ད་ལས་ད་ལྟ་ཨ་རིའི་དེ་ད་ཅིག་སྲིད་འཛིན་དེ་ད་ཅིག་འོས་བསྡུ་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་དང་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་གི་དེ་ད་ཅིག་ཨ་རི་གི་སྲིད་འཛིན་གཞོན་པ་ད་ང་ཚོ་ག་ཟེར་ཏེ་ད་ལྟ་ཀ་མ་ལ་ཧེ་རི་སི་ད་གང་ལྟར་ཁོ་གཉིས་གང་ལྟར་སུ་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཐོབ་མ་ཐོབ་འདི་ད་གང་ལྟར་མ་འོངས་པ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་ལ་ཉེ་གང་ལྟར་ད་ཅིག་རྒྱལ་ཁབ་དེ་ད་ནང་སྲིད་ལ་གང་ལྟར་ཕེ་ད་ཅིག་འགྱུར་བ་ཞིག་ག་རེ་སླེབས་རེད། ཨ་ནི་ད་དེ་ལས་གལ་ཆེ་ད་གང་ལྟར་ཨ་རི་གཞན་དེ་ད་ཅིག་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཟིན་པའི་གང་ལྟར་ཕེ་ད་ཅིག་ཕྱི་ཕྱོགས་ཀྱི་དེ་གང་ལྟར་ད་ཅིག་སྲིད་ཇུས་བརྗེ་བ་འོ་དེ་གི་སྲིད་ཇུས་དེ་སྒང་ལ་ཨ་ནི་དམིགས་བསལ་གང་ལྟར་ཕེ་ད་ཅིག་འགྱུར་བ་བཟོ་ར་ཡང་མ་དམིགས་བསལ་གང་ལྟར་ཕེ་ད་ཅིག་ཤུགས་རྐྱེན་འདྲ་བོ་ག་རེ་རོ་ཞིག་སླེབས་ཀྱི་རེད་ལབ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་དེ་དང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ད་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་ཏེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་གྷ་ཟ་ཡི་ནང་ད་གང་ལྟར་བཙན་འཛུལ་བྱས་སོང་ར་ཡང་མ་གང་ལྟར་ཕེ་གྷ་ཟ་ནང་ད་ཕེ་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་གི་རེད་བ། འོ་དེ་གང་ལྟར་ད་བཙན་འཛུལ་བྱས་ད་ཨ་ནི་དེ་གི་གཏོར་སྐྱོན་བཏང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཕེ་ཡིན་ན་ད་ཅིག་མུ་དེ་གང་ལྟར་ཕེ་ད་ཅིག་འགྲོ་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདི་ལ་ད་འདི་ག་ཟེར་དེ་མུ་དེ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ད་དེང་སང་ཉེ་ཆར་རེད་མ་ད་གང་ལྟར་མདང་དགོང་ད་དེ་རིང་ཚུན་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ཚོ་ཕེ་ད་གྷ་ཟ་བྱང་གི་ནང་ད་ཕེ་ད་ཅིག་གཏོར་སྐྱོན་བཏང་སྟངས་བཟོ་ར་ཡང་མ་གང་ལྟར་ཕེ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཕེ་ད་ཅིག་གང་ལྟར་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་དེ་ཕེ་དེ་ཞོ་ཅིག་ད་གང་ལོ་གང་ལོ་ད་གང་ལྟར་ཛ་དྲག་པོ་ཡང་མ་ནས་ཞོ་ཅིག་ད་ཕེ་ད་ཅིག་ཞེད་སྣང་ཚ་བོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རུ། འོ་ད་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡང་ད་ཨི་ཟི་རལ་གྱི་ནས་ད་ཕ་ད་གྷ་ཟ་ནང་དེ་གང་ལྟར་ཕེ་ད་ཅིག་བཙན་འཛུལ་བྱས་སོང་ར་ཡང་མ་ནས་ད་གང་ལྟར་གྷ་ཟ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་དེ་ག་ལ་གང་ཟག་ཕེ་ད་ཅིག་ཚད་ལས་བརྒལ་དགོས་སོང་ར་ཡང་མ་འདི་ག་ལ་གང་ཟག་ཕེ་ད་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་གང་ལྟར་ཅིག་རེད་ཤག་རུ། ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ཕལ་ཆེར་དེ་རིང་རང་ལ་ཞིག་ང་ཚོ་དེ་སྤྱི་ཟླ་10པའི་ད་ལྟ་ཚེས་29གི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་གྱི་ནས་ད་ང་ཚོ་ཕེ་ད་གྷ་ཟ་བྱང་ནང་གང་ལྟར་ཕེ་དེ་གཏོར་སྐྱོན་ག་ལ་གང་ལྟར་ཕེ་དེ་ཤུགས་ཆེ་བོ་ཞིག་བཏང་འདུག་ཨ་ནི་ད་དེ་གི་གཏོར་སྐྱོན་ནང་ད་གང་ལྟར་ཕེ་དེ་ད་ལྟ་གཏོར་སྐྱོན་ཐེངས་མ་གཅིག་ནང་ལ་ཨ་ནི་མི་མང་ཕལ་ཆེར་55ད་གང་ལྟར་ཕེ་ད་ཅིག་ཕེ་དེ་བསད་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཨི་ཟི་རལ་ངོས་ནས་ཕ་ད་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར་ཡང་མ་གང་ལྟར་གྷ་ཟ་ནང་གང་ལྟར་ཕེ་ད་ཅིག་བྱེད་སྟངས་བྱེད་པ་འོ་དེའི་སྒང་ལ་གང་ལྟར་ཕེ་ད་ཅིག་འགྱུར་བ་ཞིག་མ་བཏང་བ་ད་དེ་འདྲ་བ་ད་མུ་མཐུད་བྱེད་ཐུབ་པ་ན་ད་གང་ལྟར་མ་འོངས་པ་གང་ལྟར་ད་ཨི་ཟི་རལ་ཁོ་རང་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཡང་མ་ཨི་ཟི་རལ་ཁོ་རང་ལ་གང་ལྟར་ཕེ་ད་ཅིག་གྱོང་ཅིག་རག་ཡ་དེ་རེད། གང་ལྟར་ཕེ་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་ངོས་ནས་ཕ་ད་གྷ་ཟ་བྱང་ནང་དེ་ད་ཅིག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་གང་ལྟར་ཏིག་སང་ཚོ་ཁ་ལོ་ད་ཐག་གཅོད་ཞེད་སྣང་ཚོ་ཡང་མ་དེ་ལས་ཡང་ཏིག་སང་ཚོ་སྲིད་བྱུས་ཞེད་སྣང་ཚ་གང་ལྟར་ཕེ་ད་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེར་ད་པེ་ལི་སི་ཐན་གྱི་མི་མང་ལ་ད་ཅིག་ཉི་མ་ཉི་མ་ལ་གང་ལྟར་རྒྱལ་སྒོ་གི་གང་ལྟར་ཕེ་ད་ཅ་ལག་བཏང་གི་རེད་བ། འོ་དེ་གི་ཅ་ལག་ཚང་མ་གང་ལྟར་ཕེ་བཀག་ཡ་ཐབས་ཤེས་ཞེ་པོ་བྱེད་འདུག་བ། ཨ་རེད་བ། འོ་དེ་འདྲའི་དཔེར་ན་ད་ག་ཟེར་དེ་དེ་འདྲའི་གི་ཐབས་ཤེས་བྱས་པ་ལ་བརྟེན་བྱས་ད་ད་ལྟ་མདང་དགོང་དང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ངོས་ནས་ཕེ་ད་དེ་ད་ཉེན་བརྡ་ཞེད་སྣང་ཚོ་བཏང་གི་འདུག་ད་ཉེན་བརྡ་ཞེད་སྣང་ཚོ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ཕེ་ད་ག་ཟེར་དེ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེར་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་ཚང་མ་གང་ལྟར་ཕེ་ལྟོགས་ཤི་ཐེབས་པའི་གང་ལྟར་ཉེན་ཁ་དེར་འདུག་ལ་དེ་གང་ལྟར་ཕེ་ད་ཅིག་ཉེན་བརྡ་བཟོ་བ་གང་ལྟར་ཅིག་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཨི་ཟི་རལ་ངོས་ནས་ཕ་ད་གྷ་ཟ་ཁྱོན་ཡོངས་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་གྷ་ཟ་བྱང་གི་ནང་གང་ལྟར་ཕེ་ཁོང་ཚོ་ཅིག་ད་ཕེ་ད་ཅིག་སྲིད་བྱུས་འཛིན་སྟངས་བཟོ་ཡང་མ་གང་ལྟར་ཕ་གི་ནང་གང་ལྟར་ཁོང་ཚོ་ཕེ་ད་ཅིག་ཐག་གཅོད་འདྲ་བོ་ཞིག་གང་ལྟར་བྱེད་རོགས། འོ་དེ་ག་ལ་གང་འཚམ་ཞེད་སྣང་བཟོ་ཡང་མ་ག་ལ་གང་འཚམ་ཕེ་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ད་ཅིག་ཉི་མ་ཉི་མ་ལ་རྒས་འཁོགས་ཡོད་གང་ལྟར་ད་ཅིག་ཅ་ལག་ཚོ་ཕར་ད་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་གང་ལྟར་བཏང་གི་ཡོད་ཟེར་ར། ཡང་མ་དེའི་སྒང་ལ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཕེ་ཏིག་ད་ཁ་ལོ་ད་ཅིག་གུ་ཡངས་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་ཅིག་གནོན་ཤུགས་ཀྱི་ཟེར་ར། ཨ་ནི་དེ་རིང་རེ་སྐུལ་ད་ལྟ་ཁ་སང་དུ་ཨ་རི་ངོས་ནས་ཨི་ཟི་རལ་ལ་ཞུས་སོང་བ། ད་དེ་རེ་སྐུལ་ཙམ་མ་ཡིན་པ་ད་གང་ལྟར་དེའི་གང་ལྟར་ད་ཉི་མ་ཉི་མ་ལ་རྒས་འཁོགས་ཡོད་གང་ལྟར་ཕེ་ཅིག་མ་བཏང་ན། ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་ངོས་ནས་ད་ཕར་ད་ཨི་ཟི་རལ་ལ་དེ་རེད་ད་དམག་དང་མཚོན་ཆ་དང་གང་ལྟར་ཅིག་རོགས་སྐྱོར་བྱེད་རོགས་འོ་དེའི་རོགས་སྐྱོར་བྱས་གང་ལྟར་ཕེ་ད་ཅིག་བཀག་ཡས་གང་ལྟར་ཉེན་བརྡ་སོགས་ཤིག་གང་ལྟར་བཏང་སོང་བ། འོ་དེ་འདྲའི་ཉེན་བརྡ་ཞིག་བཏང་གི་ནས་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་ཕེ་ཨ་རི་ལ་གང་ལྟར་ཕེ་ད་ཅིག་བརྩི་གི་མེད་ཟེར་ར། ཡང་མ་གང་ལྟར་ཨ་རི་ལ་གང་ལྟར་ཕེ་ད་ཅིག་ཉན་གི་མེད་དེ་རེད། གང་ལྟར་ཕེ་ད་ཅིག་གནས་སྟངས་སོགས་ཤིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་གྷ་ཛ་བྱང་ཡིན་ན་ད་གང་ལྟར་ཕེ་ཉི་མ་ཉི་མ་ལ་རྒས་འཁོགས་ཀྱི་དེ་རེད་ད་ཅིག་ཅ་ལག་ཚོ་བཀག་ཡ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་དེ་ལ་ཡང་ཏིག་ཙམ་ཚོ་ཞེད་སྣང་ཚ། ཨ་ནི་དེ་ལ་ཡང་ཏིག་ཙམ་ཚོ་ཁ་ལོ་ད་ཕེ་དེ་ཛ་དྲག་རུ་ད་དེ་གང་ལྟར་མདང་དགོང་རང་ཕལ་ཆེར་དང་ཚོ་དེ་ད་སྤྱི་ཟླ་10་པའི་ད་ཚེས་28་ཀྱི་ཉིན་སོགས་ལ་ད་ཨི་ཟི་རལ་གྱི་དེ་གྲོས་ཚོགས་ནང་ལ་ཨ་ནི་ད་གང་ལྟར་དེ་གྲོས་ཚོགས་ཚོགས་མི་ཚོ་ངོས་ནས་ཁྲིམས་ཁོ་རང་བཟོ་ཚར་འདུག་ཨ་ནི་ཁྲིམས་ག་རེ་ཟེར་ན་དེ་གང་ལྟར་དེ་ག་རེ་ཟེར། ད་ཨི་ཟི་རལ་བྱས་ཨ་ནི་དེ་ང་ཚོ་ད་དེ་གྷ་ཛ་དང་ཨ་ནི་ད་ང་ཚོ་དེ་ཝེསྟ་བེང་སོགས་ལ་ཡོད་རྒྱུ་དེ་རེད། ད་ཅིག་པེ་ལི་སི་ཐན་མི་མང་ལ་དེ་རོགས་སྐྱོར་བྱས་དེ་རེད། ད་འཛམ་གླིང་རྒྱལ་སྤྱིའི་གང་ལྟར་ཕེ་ཚོགས་པ་དེར་འདུག་གང་ལྟར་ཕེ་ན་ད་དེ་ཨི་ཟི་རལ་དང་ཚོ་ད་དེ་གང་ལྟར་དེ་གི་ས་ཁུལ་ནང་གང་ལྟར་ཅིག་ཁོ་ཚོ་ལས་ཀ་བྱེད་རོགས་འོ་དེ་གི་ལས་ཀ་བྱེད་ཚང་མ་གང་ལྟར་ཕེ་ད་ཅིག་བཀག་ཡ་ཆེད་དུ་ཟེར་བ། ཡང་མ་དེ་གི་ལས་ཀ་བྱེད་དང་ཚོ་ཕེ་ད་གྷ་ཛ་བྱང་དང་ཨ་ནི་ད་ཚོ་ཝེསྟ་བེང་ཨ་ནི་དེ་ད་དེ་ཤར་ཇུ་རི་སི་ལམ་རེད་བ། འོ་དེ་ཚོ་གང་ལྟར་ཕེ་ལས་ཀ་དེ་ཚོ་ནང་གང་ལྟར་ལས་ཀ་བྱེད་མ་ཆོག་ག་ལ་གང་ལྟར་ཕེ་ཨི་ཟི་རལ་ནས་ཁྲིམས་བཟོ་ཡི་འདུག་བ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ད་ཅིག་གྷ་ཛ་བྱང་ནས་གང་ལྟར་ཕེ་ད་ཅིག་གང་ལྟར་ཁོ་ཚོ་ཕེ་ད་ཅིག་སྲིད་ཇུས་འཛིན་སྟངས་སུ་རེད་མ་གང་ལྟར་ཕེ་ཁོ་ཚོ་ཅིག་ད་ཅིག་ཐག་གཅོད་བྱེད་རོགས་བ། འོ་དེ་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཁ་སང་དང་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་ཡིན་དང་ད་དེ་ད་ལྷོ་ཨ་ཕི་རི་ཀ་སུ་ངོས་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ཕེ་སྐྱོན་བརྗོད་བྱས་པ། སྐྱོན་བརྗོད་ག་རེ་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཛ་ནང་གང་ལྟར་ཕེ་ད་དམག་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་ལས་ཞེད་སྣང་ཚ་གང་ལྟར་ད་མི་རིགས་སྡེབ་གསོད་བཏང་ཡ་གང་ལྟར་ཕེ་ད་ཅིག་སྲིད་ཇུས་ཅིག་ཟིན་གྱི་འདུག་ལ་འདི་གང་ལྟར་ཁ་སང་དུ་སྐྱོན་བརྗོད་ཅིག་བྱས་པ། འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟའི་ཆར་དེ་འདྲ་བོ་གང་ལྟར་ཕེ་ད་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཆགས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་གང་ལྟར་ཨི་ཟི་རལ་གཞུང་དེ་གི་ནས་གང་ལྟར་ཕེ་ད་ཅིག་སྲིད་ཇུས་འཛིན་སྟངས་སོ་ར་ཡ་མ་གང་ལྟར་ཕེ་ནས་གང་ལྟར་ཁོ་ཚོ་ད་ཅིག་གང་ལྟར་ད་ཅིག་གང་ལྟར་ལས་ཀ་བྱེད་རོགས་འོ་ཏིག་གང་ལྟར་ད་ཏག་ཏག་མེད་སོ་ར་ཡ་མ་དེ་ཏིག་གང་ལྟར་ཕེ་ད་ཅིག་ཚད་ལས་བརྒལ་གྱི་ཡོད་དེ་གང་ལྟར་ཕེ་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དང་ད་དེ་ཨི་ཟི་རལ་གྱི་གྲོས་ཚོགས་ནང་དེ་འདྲ་གང་ལྟར་ཕེ་ད་ཅིག་ཁྲིམས་འགྲོ་ཟེར་བ། འོ་དེ་གི་ཁྲིམས་བཟོ་ཡ་དེ་གང་ལྟར་ད་དེ་ཨི་ཟི་རལ་ཁོ་རང་ཡང་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དཔེར་ན་ང་ཚོ་དེ་ཨ་རི། དབྱིན་ཇི། འཇར་མ་ནི། ཧྥ་རན་སི། ཨ་ནི་དེ་ཚོ་འཇར་པན་རུ་བ། འོ་ཁོ་ཚོ་ནི་ད་དེའི་སྒང་ལ་ཕེ་གང་ལྟར་སྐྱོན་བརྗོད་བྱས་སོ་ར་ཡ་མ་དེའི་སྒང་ལ་གང་ལྟར་ཕེ་ད་ཅིག་རྒྱབ་སྐྱོར་མེད་ཡོད་དེ་གང་ལྟར་ཕེ་ད་ཅིག་རྣམ་འགྱུར་སོ་ར་ཅིག་གང་ལྟར་ཅིག་བསྟན་ཤོར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ལ་ད་ལྟ་དེ་ཨི་ཟི་རལ་གྱི་ནས་ཕེ་ད་ལྟ་གྷ་ཛ་ཁྱོན་ཡོངས་ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་གྷ་ཛ་བྱང་ནས་གང་ལྟར་ཁོ་ཚོ་ཕེ་བྱེད་སྟངས་ཤོར་བ། འོ་དེ་དེ་གང་ལྟར་ཕེ་ད་ཞེད་སྣང་ཚ་རེད་སོ་ར་ཡ་མ་དེ་དེ་གང་ལྟར་ཕེ་ད་ཅིག་ཚད་ལས་བརྒལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་གསལ་དེ། ད་གང་ལྟར་ད་ལྟ་ཚེ་ལ་ད་དེ་ཨི་ཟི་རལ་ངོས་ནས་དེ་ད་ཅིག་གྷ་ཛ་བྱང་ནས་གང་ལྟར་མུ་མཐུད་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་སོ་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ཕེ་ཡིན་ད་གང་ལྟར་ཉི་མ་ཉི་མ་ལ་རྒས་འཁོགས་ཡོང་ད་ཕེ་ཅ་ལག་ད་གང་ལྟར་ཅིག་བཏང་གི་ཡོད་མ་རེད་བ། འོ་དེ་གང་ལྟར་ད་མ་བཏང་གང་ལྟར་ད་ཕེ་རྒྱུ་མཚན་གཙོ་བོ་ཐུག་ས་དེ་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ད་ཅིག་འགྲེལ་བཤད་ག་རེ་ད་དེ་གང་ལྟར་དེ་ད་གང་ལྟར་གྷ་ཛ་བྱང་ནང་ལ་ཨ་ནི་ཧ་མ་སི་ལབ་མཁན་དམག་མི་དེ་འགོ་ནས་གང་ལྟར་ཕེ་ཁོ་ཚོ་ཅིག་ད་ཁ་ལོ་ད་ཅིག་ཚོགས་པ་བཟོས་སོ་ར། ཡང་མ་འགོ་ནས་གང་ལྟར་ཁོ་ཚོ་ཕེ་ན་ད་ཅིག་ཡར་ལངས་ཀྱི་འདུག་ཟེར་བ། འོ་དེ་ཚོ་གང་ལྟར་ད་ཅིག་ཚོགས་པ་མ་བཟོས་སོ་ར། ཨ་ནི་དེ་ཚོ་གང་ལྟར་ཕེ་ད་ཅིག་མ་ལངས་ཡའི་ཆེད་དུ་ཨ་ནི་དེ་གི་གཏོར་སྐྱོན་བཏང་སོ་ར། ཨ་ནི་དེ་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་ཅིག་ཉི་མ་ཉི་མ་ལ་རྒས་འཁོགས་ཀྱི་གང་ལྟར་ད་ཅིག་ཅ་ལག་དེ་བཀག་གི་ཡོད་དེ་རིང་གང་ལྟར་ཕེ་ད་ཅིག་འགྲེལ་བཤད་སོ་ར། ཨ་ནི་དེ་རིང་གང་ལྟར་ཕེ་ད་ཅིག་རྒྱུ་མཚན་སོ་ར་གང་ལྟར་ཅིག་སྤྲད་འདུག་ཨ་ནི་ད་དེ་འདྲ་གང་ལྟར་ཕེ་ད་ཅིག་ཁ་ས་གཏོར་སྐྱོན་བཏང་ཡ་དང་ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་ཅ་ལག་དུ་བཀག་ཡ་ཙམ་མ་ཡིན་པ་ཨ་ནི་དེ་ལ་ཡང་ཏིག་ཙམ་ང་ཚོ་ཁ་ལོ་ཕེ་དེ་འཆར་གཞི་ཞེད་སྣང་ཚ། ཨ་ནི་དེ་ལ་ཡང་ཏིག་ཙམ་ང་ཚོ་ཕེ་ལ་ད་ཅིག་ཁ་ལོ་ད་ཏིག་ཕེ་དེ་འཆར་གཞི་ཁ་ལོ་ད་ཏིག་ཛ་དྲག་པ་ད་དེ་གང་ལྟར་ད་ལྟ་ག་ཟེར་ལ་ད་ལྟ་ཨི་ཟི་རལ་གཞུང་གི་ངོས་ནས་ད་གང་ལྟར་གྷ་ཛ་བྱང་གི་ནང་ལ་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་ཁ་ཟེར་དེ་དབྱིན་ཇི་སྐད་དུ་མ་སོང་ན་General Plan ལབ་མཁན་དེ་གང་ལྟར་ཁོ་ཚོ་ཕེ་ད་ཅིག་གང་ལྟར་ལག་ལེན་བསྟར་ཡ་འཆར་གཞི་ཞིག་འདུག་ལ། ད་General Plan ལབ་སྐབས་སུ་ད་གྷ་ཛ་བྱང་ཚང་མ་དམག་མི་གི་འོག་ལ་འགྲོ་བའི་དེ་རིང་གང་ལྟར་ཕེ་ད་ཁོ་ཚོ་ཡི་ཐབས་ཤེས་ཤིག་འདུག་ལ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་གྷ་ཛ་བྱང་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་གྱི་མི་མང་ཚང་མ་གང་ལྟར་ད་ཅིག་གྷ་ཛ་ལྷོ་ལ་ད་སྤེལ་ཡས་སོ་ར། ཡང་མ་གང་ལྟར་གྷ་ཛ་གི་ས་ཆ་གཞན་མ་ནས་བཏང་། ཨ་ནི་དེ་གི་རྗེས་ལ་ད་གང་ལྟར་གྷ་ཛ་བྱང་ཚང་མ་གང་ལྟར་ད་ཅིག་ད་ག་ཟེར་དེ་ཨི་ཟི་རལ་གྱི་དེ་རེད་ད་དམག་མི་གི་འོག་ལ་འགྲོ་ཡས་སོ་ར། ཨ་ནི་དམག་མི་འོག་ལ་འགྲོ་ཡས་ཙམ་མ་ཡིན་པ་ད་གང་ལྟར་གྷ་ཛ་བྱང་གི་ནང་ལ་ད་ང་ཚོ་ག་ཟེར་དེ་ད་སྔོན་མ་ད་ཧ་མ་སི་གང་ལྟར་ཕེ་ད་ཅིག་ གཞུང་འཛིན་སྐྱོང་བྱས་ཟེར་བ། ཨ་ནི་ཧ་མ་སི་གང་ལྟར་ཕེ་ན་ད་ཅིག་གཞུང་གི་འགྲོ་སྟངས་ཅིག་རེད་བ། འོ་དེ་དང་མ་འདྲ་བའི་གང་ལྟར་ཕེ་ད་ཅིག་གཞུང་ཅིག་བཟོ་ཡ་དེར་གང་ལྟར་ཕེ་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱེད་འདུག་ལ་རེད་བ། འོ་དེ་གང་ལྟར་ད་ཐབས་ཤེས་བྱས་དེ་གི་འོག་ནས་ད་གང་ལྟར་ཕེ་ནང་ག་ཟེར་དེ་ད་གྷ་ཟ་བྱང་ནང་ད་དེ་ད། མི་མང་ཁ་ཤས་གང་ལྟར་ཕེ་ད་དེ་ཨི་ཟི་རལ་གཞུང་གི་ཁ་ལ་མ་ཉན་པ་གང་ལྟར་ཕར་ད་མ་འགྲོ་ཡ་ཟེར་ནས་མ་གང་ལྟར་ཕ་གི་ན་ད་མུ་མཐུད་བསྡད་ཤོག་ན་ཨ་ནི་དེ་གི་རིགས་དེ་ད་གང་ལྟར་གཏོར་བཤིག་ཐེབས་ཉེན་ཁ་ཞེ་པོ་ཡོད་ལ། འོ་རྡོག་རྡོག་བྱས་ན་གང་ལྟར་ད་དེ་ཨི་ཟི་རལ་གི་ནས་ད་གང་ལྟར་དེ་ད་ཇེ་ནེ་རལ་པི་ལན་ལབ་དགོས་ཤི་ད་ང་ཚོ་ཕར་བོད་སྐད་ལ་བསྒྱུར་ན་ཨ་ནི་དམག་དཔོན་གི་དེ་ཚོ་གི་ད་གང་ལྟར་འཆར་གཞི་རེད་བ། ཨ་ནི་དམག་དཔོན་དེ་ཚོ་གང་ལྟར་ཕེ་ཐབས་ཇུས་རེད་བ། འོ་དེ་འདྲས་གང་ལྟར་ཕེ་ད་གང་ལྟར་གནས་སྟངས་དེ་འདྲས་གང་ལྟར་ཕེ་ད་ཅིག་ང་ཚོ་ག་ལ་ད་ང་ཚོ་བཀའ་རྒྱ་ཅིག་གི་ཁྲིད་ནས་ད་གྷ་ཟ་བྱང་ནས་རྒྱུག་མི་མང་ཚང་མ་གང་ལྟར་ཁོང་ཚོ་ཕེ་ཐབས་ཤེས་བྱེད་རེད་བ། འོ་དེ་འདྲས་གང་ལྟར་ཕེ་ད་འཆར་གཞི་དང་དེ་འདྲས་གང་ལྟར་ཕེ་ད་ཅིག་གང་ལྟར་ཁོང་ཚོ་ཡི་ད་ཅིག་སྲིད་ཇུས་མང་པོ་ལ་ད་ལྟ་ཡོད་སྐབས་སུ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་བྱེད་སྟངས་དེ་འགྲིག་གི་མེད་ཟེར་ར། ཡང་མ་དེའི་གི་གང་ལྟར་ཕེ་ད་ཅིག་བསམ་བློ་གཉིས་པ་ཞིག་བཏང་གི་ཡོད། དེ་རིང་གང་ལྟར་ཕེ་ད་ཅིག་དེ་ཚོའི་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤར། ད་དེ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་འདིར་ད་གྷ་ཟ་བྱང་ནང་དེར་ད་ཅིག་ཇེ་ནེ་རལ་པི་ལན་ཡང་མ་གང་ལྟར་དམག་དཔོན་གྱི་དེ་གང་ལྟར་ཕེ་ད་ཅིག་ཁོང་ཚོའི་ཐབས་ཇུས་རེད་བ། འོ་དེ་གི་ཐབས་ཇུས་རེད་གང་ལྟར་ད་ཏིང་ངེ་ད་ཁ་སང་དུ་ནས་གང་ལྟར་དེ་གང་ལྟར་ཕེ་ལག་ལེན་བསྟར་རེད་ཟེར་བ། ཨ་ནི་དེ་ཏིང་ངེ་ཁོང་ཚོ་གང་ལྟར་དེ་གང་ལྟར་ཕེ་ཁོང་ཚོ་ཅིག་བེད་སྤྱོད་བྱས་དེ་རེད། ད་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱས་རོགས། ད་ཡིན་ན་དེ་རེད་ཐབས་ཤེས་ཤིག་རང་ད་དེའི་སྐབས་སུ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་ད་གང་ལྟར་དེ་རྒྱལ་ཁབ་མང་པོ་གང་ལྟར་དེ་ག་ལ་ངོ་རྒོལ་བྱས་སོ་ར། ཨ་ནི་དེ་ག་གང་ལྟར་ཕེ་ད་ཅིག་བཀག་འགོག་ཞེ་པོ་ཅིག་གང་ལྟར་བྱས་རོགས། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ཁྲིམས་ད་གང་ལྟར་ཁ་སང་ཐོག་གང་ལྟར་ཕེ་ད་དེ་ཅིག་ལག་ལེན་བྱེད་ཐུབ་མེད་སོ་ར། ཡང་མ་དེ་གང་ལྟར་ཕེ་ད་ཅིག་ཁོང་ཚོ་ཡི་གང་ལྟར་བེད་སྤྱོད་གལ་ཅིག་བཏང་ཐུབ་ཡོད་མ་རེད། ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་དེ་ཕེ་ལག་ལེན་བྱས་འཆར་གཞི་བཏིང་གི་སོ་ར། ཨ་ནི་དེ་གང་ལྟར་ཕེ་ད་ཅིག་ག་ལ་བེད་སྤྱོད་བྱས་དེར་གང་ལྟར་ཕེ་ད་ཅིག་ད་ལྟའི་ཆར་གང་ལྟར་ད་ཅིག་ག་ལ་ད་ཅིག་གྲ་སྒྲིག་བྱས་དང་བྱེད་བཞིན་པའི་དེར་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ང་ཚོ་ག་ཟེར་དེ་ད་ལས་དེ་འདྲ་ཨི་ཟི་རལ་ངོས་ནས་ཕར་ད་ཅིག་གྷ་ཟ་ནང་ལ་བཙན་འཛུལ་བྱས་སོ་ར། ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་ཅིག་རེད་བ། འོ་དེའི་སྒང་ལ་ད་གང་ལྟར་ཕེ་དེ་མཐའ་མ་གི་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་རྒྱལ་ཁ་ཐོབ་པའི་འཆར་གཞི་ཡང་མ་མཐའ་མ་གང་ལྟར་ཕེ་ད་ཅིག་མཇུག་སྒྲིལ་ཐུབ་པའི་གང་ལྟར་ཕེ་ད་ཅིག་འཆར་གཞི་ད་དགོས་རེད་བ། འོ་དེ་གང་ལྟར་ད་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བཞག་ད་དེ་ང་ཚོ་ག་ཟེར་དེ་ད་གྷ་ཟ་བྱང་ནང་དེ་རེད་གང་ལྟར་ཕེ་ད་དམག་དཔོན་གྱི་ཐབས་ཇུས་བཏིང་ནས་སོ་ར། ཨ་ནི་དེ་འདྲས་གང་ལྟར་ཕེ་ད་ཅིག་གང་ལྟར་ཅིག་ད་གང་ལྟར་དམག་མི་གི་འཛིན་སྐྱོང་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ད་ལྟ་གྷ་ཟ་བྱང་ནང་གང་ལྟར་ད་ཧ་མ་སི་གོ་གནས་ལེན་གྱི་འདུག་ལ། ཨ་ནི་ཧ་མ་སི་གང་ལྟར་གོ་གནས་གང་ལྟར་ཕེ་ཁོང་ཚོ་ད་ཅིག་གང་ལྟར་ད་ཅིག་མཉམ་རུབ་བྱེད་ཀྱི་འདུག་ལ། དེ་འདྲས་གང་ལྟར་ཕེ་རྒྱུ་མཚན་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་འདྲས་རྒྱུ་མཚན་སྤྲད་བ་ན་ད་གང་ལྟར་གྷ་ཟ་བྱང་དེ་འདྲ་བྱེད་འདོད་ན་ཨ་ནི་གྷ་ཟ་བྱང་གི་རྗེས་ལ་རྒྱ་ཡིག་རྒྱ་གྷ་ཟ་ལྷོ་ན་ཡང་ཧ་མ་སི་སླེབས་རེད་བ། དེ་གཅིག་པ་གཅིག་རྐྱང་རེད་བ། ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་དམག་དང་པོ་དེ་གྷ་ཟ་བྱང་ན་བརྒྱབ་རེད་བ། བཙན་འཛུལ་དང་པོ་དེ་གྷ་ཟ་བྱང་ན་བྱས་རེད། ཨ་ནི་དེའི་རྗེས་ནས་གྷ་ཟ་བྱང་ན་ཡོད་རྒྱུ་པེ་ལི་སི་ཐན་མི་མང་ཚང་མ་ལྷོ་ལ་ཕུད་རེད་བ། ད་གང་ལྟར་དཔེར་ན་དེ་གྷ་ཟ་ལྷོ་གི་ས་ཁུལ་ར་ཧྥ་སོགས་ནས་ཕུད་རེད་བ། ཨ་ནི་ར་ཧྥ་ནས་ཕུད་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ད་དེ་ཨི་ཟི་རལ་གྱི་ནས་ད་དཔེ་དེ་ས་ཁུལ་ར་ཧྥ་ནས་ཡང་བཙན་འཛུལ་བྱེད་གང་ལ་ད་བཙན་འཛུལ་བྱེད་ལ་ཨ་ནི་དེའི་སྒང་ལ་ད་ཨ་རི་ཚོ་རྒྱབ་སྐྱོར་བྱས་མེད་རེད་བ། འོ་དེར་སོང་ད་གང་ལྟར་གྷ་ཟ་བྱང་ན་ཡོད་རྒྱུ་གང་ལྟར་པེ་ལི་སི་ཐན་ཚང་མ་མར་གྷ་ཟ་ལྷོ་ལ་ཕུད། ཨ་ནི་ད་ལྟ་གྷ་ཟ་བྱང་ན་ཡོད་རྒྱུ་གང་ལྟར་ཧ་མ་སི་ཚང་མ་ཏག་ཏག་བཟོས་ཡོད་ཟེར་ཨི་ཟི་རལ་གྱིས་དེ་རིང་གང་ལྟར་ཕེ་འགྲེལ་བཤད་བྱས་རོགས། ཡིན་ན་དེ་འགྲེལ་བཤད་བྱས་པ་ནང་ལྟར་གྱི་ད་ལྟ་གས་རྩ་མེད་བཟོ་ཐུབ་མི་འདུག་བ། ད་འགོ་ནས་གྷ་ཟ་བྱང་ན་ནི་ཧ་མ་སི་ཡང་ལངས་ཀྱི་འདུག་བ། རོ་ཨ་ནི་ད་དེའི་རྗེས་ལ་ད་ལྟའི་རྗེས་ལ་གྷ་ཟ་བྱང་ལ་དེ་འདྲ་བྱེད་དུས་ན་ཨ་ནི་དེ་གི་རྗེས་ལ་གྷ་ཟ་ལྷོ་ནང་དེ་ཧ་མ་སི་ལངས་ཀྱི་རེད་བ། ད་ཧ་མ་སི་ལ་ཡི་སྐབས་སུ་རྡོག་རྡོག་གང་ལྟར་ང་ཚོ་ག་ཟེར་དེ་ད་ད་ལས་དེ་འདྲ་ཨི་ཟི་རལ་དང་གང་ལྟར་དེ་ཧ་མ་སི་ཡི་བར་དེ་གང་ལྟར་ད་དཀའ་ངལ་དེ་བྱུང་བའི་སྔོན་གྱི་ཧ་མ་སི་ཙམ་མ་རེད་བ། ད་གང་ལྟར་དེ་དཀའ་ངལ་དེ་བྱུང་ཚར་རྗེས་ལ་ཧ་མ་སི་ཚོགས་མི་དེ་ཞེ་པོ་མང་རུ་འགྲོ་བ་རེད། དེ་རྒྱ་སྐྱེད་རྒྱ་རེད་བ། གང་ལྟར་ཨི་ཟི་རལ་གྱིས་ནས་གྷ་ཟ་ནང་གཏོར་སྐྱོན་ཞེ་པོ་བཏང་སོང་ར། ཨ་ནི་གྷ་ཟ་ནང་དཀའ་ངལ་མང་པོ་སྤྲད་ཀྱང་གང་ལྟར་ད་ལྟ་ག་ས་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་པོ་ཞེ་པོ་ཞིག་བར་དེ་ད་ཁ་ལོ་ད་ཅིག་སྐད་ཆ་ཐད་ཀར་བཤད་ན་གྲོགས་མེད་ཁེར་རྐྱང་ལྷག་རོགས། གང་ལྟར་ད་ཁྱིམ་ཚང་ཚང་མ་ཁ་ལོ་ད་ང་ཚོ་རྐྱེན་འདས་འགྲོ་ཟེར་བ་ཡང་མ་གང་ལྟར་ཕེ་ནས་གང་ལྟར་ད་ཅིག་གནས་སྟངས་སྐྱོ་ཞེ་པོ་ཆགས་རོགས། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཁོང་ཚོ་གི་མཐའ་མ་གི་གདམ་ག་དེ་ད་ཧ་མ་སི་ལ་འཛུལ་ཡ་ཡང་མ་གང་ལྟར་ད་མཐའ་མ་གི་གདམ་ག་གང་ལྟར་ཨི་ཟི་རལ་གང་ལྟར་ཕེ་ད་ཅིག་དགྲ་ཤ་ལ་བས་ཨ་ནི་ཨི་ཟི་རལ་གང་ལྟར་ཕེ་ད་ཅིག་ཁེངས་སེམས་དེ་ཞེ་པོ་སླེབས་རོགས། འོ་དེ་འདྲའི་སྐབས་སུ་ཨ་ནི་ཁོང་ཚོ་གི་མཐའ་མ་གི་ལམ་པ་དེ་གང་ལྟར་ད་དེ་ཧ་མ་སི་གདམ་ཡ་ཡིན་པ་གཏན་འཁེལ་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ལྟར་ད་ཕེ་དེ་ཧ་མ་སི་གང་ལྟར་ད་རྩ་མེད་བཟོ་ཡ་སོགས་ད་གང་ལྟར་ཧ་མ་སི་གང་ལྟར་ཕེ་ད་ཅིག་ཁ་གཏད་བཅག་ཡ་ཆེད་དུ་གང་ལྟར་ད་གྷ་ཟ་ནང་ད་སྲིད་ཇུས་འདྲ་མ་འདྲ་བཏིང་ཡ་སོགས་ར། ཨ་ནི་གྷ་ཟ་ནང་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་བྱས་ཏེ་གང་ལྟར་ད་མ་འོངས་པ་ད་ཨི་ཟི་རལ་ཁོ་རང་ལ་གང་ལྟར་གྱོང་ར་ཨ་ནི་ཨི་ཟི་རལ་ཁོ་རང་ལ་གང་ལྟར་ཕེ་ད་ཅིག་ཁ་ལོ་གང་ལྟར་དཀའ་ངལ་འཕྲད་དེ་གང་ལྟར་ཕེ་ད་ཅིག་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱུང་། ད་དེ་གང་ཚོ་རྒྱུ་ཡོང་སྟངས་དེ་ཡང་ད་དཔེར་ན་ང་ཚོ་ག་ཟེར་དེ་སྔོན་མ་ད་ཨ་རི་ཡིན་ན་དེ་རེད། ད་2003་ག་ཚོ་ད་ཨི་རག་ལ་དམག་རྒྱག་ཡ་ད་ད་ལི་ད་ཨི་ཟི་རལ་ངོས་ནས་གྷ་ཟ་ལ་དམག་རྒྱག་ཡ་དཔེ་འདྲ་བོ་རེད་འདུག་གང་ལྟར་ད་དེ་ག་ཟེར་ན་དེ་ཨ་རི་གིས་ན་དེ་རེད། ད་ཨི་རག་ལ་དམག་རྒྱག་ཡའི་སྐབས་སུ་ཡང་ད་ཨ་རི་གི་ནོར་འཁྲུལ་ཆེ་ཤོས་དེ་དམག་རྒྱབ་ཚར་རེད་རྗེས་ལ་ཨ་ནི་ཨི་རག་གི་སྲིད་འཛིན་ས་དམ་ཧུ་སེན་བསད་ཚར་རེད་རྗེས་ལ་ཨི་རག་གཞུང་དེ་ག་འདྲ་འཛིན་སྐྱོང་བྱས་རེད། ཨ་ནི་ཨི་རག་གི་མི་མང་ལ་གང་ལྟར་ཕེ་གཞུང་ག་རེ་འགྲོ་སྤྲད་ལབ་མཁན་དེ་གང་ན་ཨ་རི་ལ་འཆར་གཞི་གང་ཡང་མ་རེད་བ། ད་འཆར་གཞི་ཞིག་ཡོད་པ་ཡིན་ན་གང་ལྟར་དེ་གི་འཆར་གཞི་དེ་གང་ལྟར་ཕེ་དེ་ག་ལོ་ད་ཏག་ཏག་ཞིག་མེད་ཟེར་བ། ཨ་ནི་དེ་གི་འཆར་གཞི་ད་གང་ལྟར་ ཨི་རག་གང་ལྟར་ཕའི་ས་གནས་ས་ཐོག་རང་ལ་དེ་ཉིད་ཀྱི་མི་མང་དང་བསྟུན་ནས་བསྟུན་པའི་དེ་འདྲ་འཆར་གཞི་ཅིག་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རག་ལ་བཙན་འཛུལ་བྱས་དེ་ལ་ཁ་ལོ་བཏང་ཚོ་ཞེད་སྣང་ཚ་དེ་བཙན་འཛུལ་བྱས་ཚར་རེ་རྗེས་ལ་སླེབས་རེད་བ། ད་གང་ལྟར་ཨི་རག་བས་དེ་ནང་ལོགས་ལ་གང་ལྟར་ད་མི་མང་ནང་འཁྲུག་ཤོར་རེད། ཨ་ནི་མི་མང་ནང་འཁྲུག་ཤོར་རེད་ཙམ་མ་ཡིན་པ་ད་གང་ལྟར་དེ་ལས་ཞེད་སྣང་ཚ་དེ་འཛམ་གླིང་གི་ནང་ལ་ད་དེ་འདྲའི་དྲག་སྤྱོད་ཚོགས་པ་ཞེད་སྣང་ཚ་ཞིག་ད་དེའི་སྐབས་སུ་ཐོན་རེད་བ། ད་ཚོ་དེ་IS་ལབ་མཁན་དེ་དེའི་སྐབས་སུ་ཐོན་རེད་བ། ད་དེ་ཚོ་ག་རེ་བྱས་ནས་ཐོན་རེད་ཟེར་ན་ད་གང་ལྟར་ཁོང་ཚོ་རྡོག་རྡོག་གང་ལྟར་ཨ་རི་གི་དེ་རེད། ཨ་རི་གི་ཨི་རག་ལ་དམག་རྒྱག་གི་ཡི་ག་ད་བས་ད་ཅིག་ཁ་ལོ་ད་གནས་སྟངས་མང་པོ་འཕྲད་ནས་ད་ས་དམ་ཧུ་སེན་གི་འོག་ལ་ས་དམ་ཧུ་སེན་གི་འོག་ལ་ཡོད་རྒྱུ་ག་ད་དམག་མི་མང་པོ་བྱུང་ཞིག་ལས་ཀ་ཤོར་བ། ཨ་ནི་དམག་མི་ཙམ་མ་ཡིན་པ་ག་ད་ས་དམ་ཧུ་སེན་གི་འོག་ལ་ཡོད་རྒྱུ་དེ་རེད། ད་གཞུང་གི་མི་མང་པོ་གི་ལས་ཀ་ཤོར་བ། ཨ་ནི་དེ་ཁོ་ཚོ་ལས་ཀ་ཤོར་བའི་སྐབས་སུ་ད་གང་ལྟར་ཁོ་ཚོ་གང་ལྟར་ཁོ་ཚོ་གི་ཁྱིམ་ཚང་གསོ་དགོས་རེད། ཁོ་ཚོ་ཕྲུ་གུ་སློབ་གྲྭ་འགྲོ་དུས་པེ་ཤ་ཚང་མ་ཁོ་ཚོ་བཏང་དགོས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་ཚོ་གདམ་ག་མེད་སྐབས་སུ་ཨ་ནི་ད་ད་ལྟ་IS་ལབ་མཁན་ཚོགས་པ་དེ་ཆགས་རེད་བ། ད་གང་ལྟར་རྡོག་རྡོག་ཨལ་ཁ་ཨེ་ད་ཁོ་ཚོ་གང་ལྟར་མཉམ་དུ་ཟེར་གང་ལྟར་ད་ཚོགས་པ་དེ་སླེབས་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་གང་ལྟར་འདྲ་མ་འདྲ་བྱས་ན་ཧ་མ་སི་ལ་ཞེད་སྣང་ཚ་ཞིག་དེ་ཉེན་ཁ་ཡོད་རེད་བ། ད་དེ་ཁོ་མི་ལབ་མཁན་གྱི་ཁོ་ག་ཚོད་འགྲོ་སྟངས་སྐོར་ད་ག་རང་རེད་བ། མི་གི་གང་ལྟར་བས་བསམ་བློ་བཏང་སྟངས་ཁོ་ན་ད་ག་རང་རེད་བ། ད་གང་ལྟར་མཐའ་མ་འུ་ཐུག་པའི་སྐབས་སུ་ད་ག་རེ་ན་བྱེད་ཡོད་རེད་བ། ད་གང་ལྟར་འུ་ཐུག་པའི་སྐབས་སུ་མི་ལ་བློ་ཁོག་མེད། མི་ག་ཚོད་ཀྱི་སྐྱོ་བོ་ཡིན་ན་གང་ལྟར་འུ་ཐུག་པའི་སྐབས་སུ་ད་ག་རེ་ན་བྱེད་རོགས། ང་ཚོ་དེ་བོད་པ་གཏམ་དཔེ་ཡོད་ར། འུ་ཐུག་ནས་མི་བསད་ལ་རེད་བ། འོ་དེ་འདྲ་གང་ལྟར་བྱེད་ཉེན་ཁ་ཡོད་སོང་ད། ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་ངོས་ནས་གང་ལྟར་གྷ་ཟ་ན་ཅིག་བྱེད་སྟངས་དང་གྷ་ཟ་ན་གང་ལྟར་བས་ད་ཅིག་ཁོ་ཚོ་གང་ལྟར་བས་སྲིད་ཇུས་དེ་འདྲ་ཅིག་རེད་བ། འོ་དེ་ག་ལ་ཅིག་འགྱུར་བ་ཞིག་མ་བཏང་བ་ན་གང་ལྟར་ད་འདི་འདི་གང་ལྟར་ཞེད་སྣང་ཚ་བོ་འདྲ་ཞིག་གང་ལྟར་ཅིག་ཆགས་བཞག་ད་བསྟན་པའི་རང་ཚོ་ག་ཟེར་དེ་ད་དེ་རིང་དུ་ང་ཚོ་བས་ད་ཅིག་གཏོར་སྐྱོན་བཏང་སྟངས་དེ་ཁྲིད་ནས་གང་ལྟར་བས་ད་ཅིག་མི་མང་55་ཚོ་གྲོངས་འགྲོ་ཡ་སོང་ནས་ཁོ་ཚོ་བས་ད་ཅིག་གནས་སྟངས་ཁོ་ཚོ་ལྟ་ཡིན་སྐབས་སུ་ད་མ་ཕེབས་རོགས་དེ་རེད་འདུག་བ། རོ་ད་ཅིག་ཏང་བས་ད་ཨི་ཟི་རལ་ངོས་ནས་ཧ་མ་སི་ཏག་ཏག་བཟོ་དགོས་བཟོ་ར། ཨ་ནི་ཧ་མ་སི་གང་ལྟར་བས་ད་ཁ་གཏད་ད་ཤུགས་ཆེ་བཅག་དགོས་ཡར་དེ་ན་ད་གང་ལྟར་ད་ལྟའི་ཆར་ཁ་གཏད་བཅག་སྟངས་ཤེས་མེད་ཟེར་ར། ཨ་ནི་ཁ་གཏད་བཅག་ཡས་སྒང་ལ་གང་ལྟར་བས་ད་ཅིག་ཐབས་ཇུས་དང་དེ་འདྲ་གང་ལྟར་བས་ད་ཅིག་སྲིད་ཇུས་ཏག་ཏག་ཅིག་མེད་ཡོད། དེ་འདྲ་གང་ལྟར་ད་གནས་སྟངས་སོགས་ཆར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་ཅིག་བྱེད་དགོས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲ་བོ་ཅིག་བྱེད་ཀྱི་མི་ད་ལྟ་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་འདྲ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དང་ཚོ་ད་དེ་ད་ཨི་ཟི་རལ་གྱི་དེ་ད་ཧེ་སི་པོ་ལ་གི་དེ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་དེ་ད་ཧ་སན་ན་སི་ལ་ཉིན་དེ་གང་ལྟར་བས་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ད་ཨི་ཟི་རལ་ངོས་ནས་གང་ལྟར་བསད་ཟིན་པ་ནི་དེ་བསད་ཙམ་མ་ཡིན་པར་ད་གང་ལྟར་ཁོ་གི་ཚབ་ལ་གང་ལྟར་བས་ད་ཅིག་རྒྱུན་འཛིན་ཤེས་དེ་ཡང་འགོ་ཁྲིད་གལ་ཆེ་ང་ཚོ་ག་ཟེར་དེ་ཧ་སན་ས་ཧྥི་དིན་ལ་ཉིན་ཅིག་ད་གང་ལྟར་བས་ད་དེ་ད་འགོ་ཁྲིད་མཐོ་ཤོས་དེ་གང་ལྟར་འོག་མ་དེ་གང་ལྟར་ཁོ་བསྐོས་ཡིན་པ་རེད་བ། འོ་དེ་ཡང་གང་ལྟར་ད་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་བསད་ཚར་ཡིན་པ་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེ་འདྲ་གི་འགོ་ཁྲིད་གལ་ཆེ་གཉིས་བསད་ཚར་རྗེས་ལ་ད་གང་ལྟར་ཧེ་སི་པོ་ལ་ནས་གང་ལྟར་ཁོང་ཚོ་གི་གང་ལྟར་རྒྱལ་སྐྱོང་མཁན་ཡིན་པ་ཁོང་ཚོ་གི་ཚབ་ལ་གང་ལྟར་བས་ད་འགོ་ཁྲིད་གང་ལྟར་དམག་གི་རང་གི་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་ག་ལོ་ད་གནད་འགག་ཅིག་ལ་གཞིགས་བྱས་ད་ཕལ་ཆེར་ད་དེ་རིང་རང་དང་ཚོ་སྤྱི་ཟླ་10་པའི་དེ་ད་ཚེས་29་གི་ཉིན་ཚོ་ལ་ད་ལྟ་ཧེ་སི་པོ་ལ་གི་ད་གང་ལྟར་མཐོ་རིམ་གྱི་འགོ་ཁྲིད་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་བས་ད་ཅིག་སྐད་ཆ་བྱས་ནི་ད་དེ་གི་འགོ་ཁྲིད་ད་དེ་གང་ལྟར་ཁ་སང་དང་ཚོ་ག་ཟེར་དེ་ད་ཧེ་སི་པོ་ལ་གི་དེ་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་དེ་ད་ཧ་སན་ན་སི་ལ་ཉིན་དེ་གང་ལྟར་ད་བསད་ཚར་རེད་ཅེས་ལ་གང་ལྟར་ད་དེ་ད་ཁོ་གི་ཚབ་ཡང་མ་གང་ལྟར་ཁོ་ཡི་གང་ལྟར་ཁོ་ལས་ད་གང་ལྟར་ཏིས་འགོ་ཁྲིད་གཞན་པ་རོ་གང་ལྟར་བས་ད་ཅིག་ཕྱི་ལོགས་ལ་འཐེན་ཅིག་སྐད་ཆ་བཤད་མཁན་ཅིག་འདུག་གང་ཚོ་ག་ཟེར་དེ་གང་ལྟར་ཧེ་སི་པོ་ལ་ནི་དེ་གང་ལྟར་ད་དཔའ་ཞུམ་གྱི་མེད་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་ཧེ་སི་པོ་ལ་གི་ནས་མུ་མཐུད་གང་ལྟར་བས་ད་ཨི་ཟི་རལ་ལ་བཙན་འཛུལ་བྱས་ཟེར་བ། དེ་ལས་གལ་ཆེ་ད་གང་ལྟར་མཐའ་མ་ད་གང་ལྟར་ཁོང་ཚོ་འུ་ཐུག་ཅིག་གང་ལྟར་བས་དེ་ཨི་ཟི་རལ་མཉམ་དུ་ཞི་བའི་གི་གྲོས་བསྡུར་བྱས་བསྡད་པ་ཡིན་ལ་ཡིན་དེ་གང་ལྟར་བས་སྐད་ཆ་བཤད་མཁན་གང་ལྟར་ཅིག་འགོ་ཁྲིད་ཅིག་བ། འོ་དེ་གི་འགོ་ཁྲིད་ད་གང་ལྟར་ད་ལྟའི་ཆར་ཧེ་སི་པོ་ལ་གི་གང་ལྟར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་ཡང་མ་གང་ལྟར་ཧེ་སི་པོ་ལ་གི་ད་ང་ཚོ་ཁ་ལོ་ད་ཅིག་གང་ལྟར་འགོ་འཛིན་འདྲ་བོ་ད་གང་ལྟར་ཅིག་བསྐོ་བཞག་པ། འོ་དེ་ཚོ་ལྟ་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ནས་ད་གང་ལྟར་རྡོག་རྡོག་གང་ལྟར་ཁོ་ཚོ་བས་ད་རྣམ་འགྱུར་དེ་ག་རེ་བསྟན་གྱི་རེད། ད་དེ་གང་ལྟར་ཧེ་སི་པོ་ལ་གང་ལྟར་ཚོགས་པ་དེ་རྩ་མེད་བཟོས་སོང་། ཚོགས་པ་རྩ་མེད་བཟོས་ཙམ་མ་ཡིན་པ་ད་གང་ལྟར་ཚོགས་པ་ཡི་མཐོ་རིམ་འགོ་ཁྲིད་ཚང་མ་བསད་དེ་འདྲའི་གང་ལྟར་ཐབས་ཇུས་དེ་འདྲའི་གང་ལྟར་དམག་སྤྱི་ཞིག་བསྟན་གྱི་ཡོད་ན་གང་ལྟར་དེ་གི་ཐབས་ཇུས་དང་དམག་སྤྱི་དང་དེ་བས་ད་ཅིག་འབྲས་བུ་ཞིག་དེ་གི་མ་རེད་རྡོག་རྡོག་ཡིན་ན་རེད། གང་ལྟར་ད་དེ་གི་ཁྲིད་ནས་གང་ལྟར་ད་ཧེ་སི་པོ་ལ་གང་ལྟར་ད་ཅིག་ཏག་ཏག་བཟོ་ཐུབ་ཀྱི་མེད་ཡོད། དེ་འདྲའི་གང་ལྟར་བས་རྣམ་འགྱུར་དང་དེ་འདྲའི་གང་ལྟར་བས་ད་ཅིག་བརྡ་ལན་འདྲ་ད་གང་ལྟར་ཁོང་ཚོ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་འོ་ལགས་སོ། ད་ཐེངས་ཕལ་ཆེར་དང་ཚོ་ཁ་ཟེར་དེ། ད་ཐེངས་ང་ཚོ་ཁ་ཟེར་དེ་ད་ལྟ་ཡང་མཐའ་མ་དང་ཚོ་ད་ཅིག་ང་དེ་ལ་གཙང་མ་འདྲ་བོ་ཞིག་གང་ལྟར་བཟོ་ཡ་ཞིག་འདུག་ར། ད་འདི་ང་ཚོ་གཙང་མ་ར་གང་ལྟར་འདི་ལ་ཡང་འདི་གསལ་བཤད་འདྲ་བོ་ཞིག་བྱེད་རོགས། ད་འདི་ཁ་སང་ཚོ་འདི་ད་མདང་དགོང་དང་ཚོ་ཨི་ཟི་རལ་གྱི་དེར་གྲོས་ཚོགས་ནང་ཏང་ཚོ་འདི་ད་མཉམ་འབྲེལ་རྒྱལ་ཚོགས་དེ་གང་ལྟར་ཚོགས་པ་འདྲ་བོ་ཞིག་གང་ལྟར་བས་ད་ཅིག་བཀག་ཡ་བཟོ་ར། ཡང་པ་གང་ལྟར་ཁོང་ཚོ་བས་ལས་ཀ་བྱེད་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱས་མེད་པ་འདིར་གང་ལྟར་ཁྲིམས་འདྲ་བོ་ཞིག་གང་ལྟར་ཅིག་བཟོས་འདུག་བ། འོ་དེ་གི་ཚོགས་པ་ཡང་དེ་གང་ལྟར་རྙོག་དྲ་འདྲ་བོ་ཆགས་ཡོད་རེད། ད་དུང་གང་ལྟར་ད་འདི་ཨི་ཟི་རལ་གྱི་ལབ་ཡ་བྱས་ན་འདི་གི་ཚོགས་པ་དེ་དང་ཧ་མ་སི་གཉིས་བར་ལ་ཐད་ཀར་གྱི་འབྲེལ་བ་ཞིག་འདུག་ལ། ད་དེ་དཔེར་ན་ང་ཚོ་དེ་ཚོགས་པ་དེ་མིང་ལ་ད་ང་ཚོ་ཨུན་ར་ར་ལ་ཨུན་ར་ལ་གང་ལྟར་དེ་འདྲ་ཅིག་གང་ལྟར་ཨུན་ར་ར་གང་ལྟར་ཅིག་ལབ་ཡ་འདུག་བ། འོ་དེ་གི་ཚོགས་པ་དང་ཧ་མ་སི་གཉིས་བར་ལ་འབྲེལ་བ་འདུག་ས། འབྲེལ་བ་ཡོད་པའི་དེ་རིགས་གང་ལྟར་བས་ད་སྐྱོན་བརྗོད་དང་དེ་རིགས་གང་ལྟར་བས་ད་ཅིག་ག་ ཁ་ལོ་ད་ཅིག་ད་ལྟ་ཅིག་སྐྱོན་འཛུགས་འདྲ་ལ་བརྟེན་བྱས་ད་ལྟ་ཁ་སང་ད་ལྟ་གང་ལྟར་དེ་གི་ཚོགས་པ་དེ་ནང་ལ་ཡོད་རྒྱུ་ད་ཕལ་ཆེར་ད་ལྟ་ལས་ཀ་བྱེད་མཁན་10་ཙམ་ད་ལྟ་དེ་ཚོགས་པ་ནང་ད་ཕུད་ཡས། ད་དོགས་ཆེ་ན་ཁོ་ཚོ་ཏིག་ད་ཧ་མ་སི་མཉམ་དུ་འབྲེལ་བ་ཡོད་བཟོ་འདྲ། ཡང་མ་གང་ལྟར་ཧ་མ་སི་ལ་གང་ལྟར་ཕར་ད་ཅིག་ཁོ་ཚོས་རོགས་པ་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕར་གནས་སྟངས་ཅིག་ལ་དེ་རིང་གང་ལྟར་ཕར་མི་10་ཙམ་གང་ལྟར་ཅིག་ཕུད་ཤག་ད་ཡིན་ན་དེ་རིང་གང་ལྟར་མི་10་ཕུད་ཡིན་པ་ནས་ད་གང་ལྟར་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ནང་གང་ལྟར་ད་དེ་གི་ཚོགས་པ་དེ་ད་ཧ་མ་སི་མཉམ་དུ་འབྲེལ་བ་ཡོད་པའི་གང་ལྟར་ཕར་ད་ཅིག་དཔང་རྟགས་ཀྱི་བཟོ་འདྲ། ཨ་ནི་དེ་རིང་གང་ལྟར་ཕར་ད་རྒྱུ་མཚན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་ན་ཡང་གང་ལྟར་དཔང་རྟགས་གང་ལྟར་རྒྱུ་མཚན་མང་ཆེ་བ་ཞིག་གང་ལྟར་ཕར་ད་ཅིག་གཞི་རྟེན་མེད་པའི་བཟོ་འདྲ། ཡང་མ་གང་ལྟར་ད་ཅིག་ཡང་ཏག་ཏག་མེད་པའི་ཡང་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་མདང་དགོང་ད་ལྟ་ཨི་ཟི་རལ་ངོས་ནས་གང་ལྟར་ཕར་བཀག་ཡས་གང་ལྟར་ཚོགས་པ་དང་ཡང་དེ་འདྲའི་གང་ལྟར་ཕར་ཡང་རྙོག་དྲ་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་སོ། ད་དེ་ད་ལྟའི་ཆར་ཕར་ད་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕར་ད་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ཁ་གསལ་དེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་དེའི་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་བཟོ་འདྲ། ཡང་མ་ད་གང་ལྟར་ཕར་ད་གློག་ཁང་ཆུང་ཙག་གང་ལྟར་ཕར་ད་ཅིག་གཏོར་སྐྱོན་བཏང་ཡ་བཟོ་འདྲ། འོ་དེ་གང་ལྟར་ད་ལྟ་མདང་དགོང་དེ་ནས་གང་ལྟར་ད་ཅིག་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་བསྟན་པའི་ང་ཚོ་ད་ཕལ་ཆེར་ད་ལྟ་མདང་དགོང་རང་ད་དེ་ཚེས་28་ཀྱི་ཉིན་སོགས་ལ་ད་དེ་ར་ཤི་ཡ་ནས་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ནང་ལ་ཡང་རྦད་དེ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོགས་གང་ལྟར་ཅིག་བཏང་ཤག་ད་དེ་གི་ད་ལྟ་གཏོར་སྐྱོན་བཏང་ས་དང་ཚོ་ཁ་ས་དེ་ད་དེ་ད་ལྟ་ཚོ་གྲོང་ཁྱེར་ཧར་ཀིབ་ཀྱི་གང་ལྟར་ད་ས་ཆ་དེ་ག་ཏིག་ཙམ་ཚོ་ལོ་རྒྱུས་དང་ཁ་ལོ་ད་ཅིག་འབྲེལ་བ་ཡོད་དེ་གང་ལྟར་བས་ས་ཁུལ་བཟོ་འདྲ། ཡང་མ་ཏིག་ཙམ་ཚོ་ཁ་ལོ་ད་གང་ལྟར་ལོ་རྒྱུས་ནང་ལ་འཁེལ་ཡོད་དེ་གང་ལྟར་བས་ད་ཅིག་ས་ཆ་འདྲ་བོ་ཅིག་གང་ལྟར་བྱ་ར་བ། འོ་དེ་འདྲ་གི་ས་ཆ་ལ་ད་ལྟ་དེ་ར་ཤི་ཡ་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཤག་ད་དེ་གི་གཏོར་སྐྱོན་ནང་ལ་ད་ལྟ་ཡུཀ་རེན་གྱི་མི་མང་ཕལ་ཆེར་བཞི་ཙམ་གང་ལྟར་ད་ཅིག་རྐྱེན་ལམ་དུ་ཤོར་ཤག་ཨ་ནི་དེ་ཡིན་དུས་གང་ལྟར་མི་མང་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་བཟོ་འདྲ་ཞིག་གང་ལྟར་ཅིག་བཏང་ཤག་རོ། ཨ་ནི་ད་དེའི་ནང་ཁ་ཟེར་དེ་ཨ་ནི་ད་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཙམ་མ་ཡིན་པ་ད་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ཁེར་སོན་དང་མེ་ཀ་ལ་ཡོད་རེད་བ། འོ་དེ་ཚོ་ནང་ད་གང་ལྟར་ར་ཤི་ཡ་ནས་ད་ཅིག་གཏོར་སྐྱོན་བཏང་ཡའི་ཐབས་ཤེས་ག་ལ་གང་འཚམ་བྱས་སོང་ར། ཨ་ནི་ཐབས་ཤེས་ཙམ་མ་ཡིན་པ་ད་གང་དེ་ཚོ་ནང་ད་རྦད་དེ་གཏོར་སྐྱོན་དེ་ར་གང་ལྟར་ད་བྱུང་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེའི་ནང་ག་ཚད་དེ་ད་ར་ཤི་ཡ་ནས་ཚུར་ད་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ད་རྦད་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བཏང་བྱས་ད་ཅིག་གཏོར་སྐྱོན་བཏང་ཡའི་ཐབས་ཤེས་བྱས་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཐོན། ད་དེ་གི་གནས་ཚུལ་དང་ད་གང་ལྟར་མདང་དགོང་དང་ད་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གང་ལྟར་བས་གསལ་བསྒྲགས་བྱས་ན་ལྟ་ཡི་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་དེ་འདྲའི་ཡུཀ་རེན་གྱི་མི་མེད་གནམ་གྲུ་ཕལ་ཆེར་བདུན་བརྒྱད་དང་ད་ཅིག་བར་སྣང་ལ་གཏོར་ཡོད་དེ་གང་ལྟར་བས་གསལ་བསྒྲགས་སོགས་གང་ལྟར་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚུལ་ལ་ཨ་ནི་ཕན་ཚུན་གཉིས་བར་གང་ལྟར་གཏོར་སྐྱོན་བཏང་ཡ་གང་ལྟར་ད་ཅིག་དམག་སྤྱི་དང་ཐབས་ཇུས་རེད་བ། འོ་དེ་ད་རུང་གང་ལྟར་བས་མུ་མཐུད་གང་ལྟར་བས་ད་ལག་ལེན་ལ་བསྟར་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ག་ཚད་དེ་ད་ལྟའི་ཆར་ཕར་ང་ཚོ་དམག་ས་ནང་ཏིག་ཙམ་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ང་ཚོ་དེ་ད་ཕལ་ཆེར་ད་མདང་དགོང་རང་ཚོ་དེ་ཚེས་28་ཀྱི་ཉིན་ཚོ་ལ་ཨ་ནི་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ལྟ་ཡི་སྐབས་སུ་ཨ་ནི་ད་དེ་ར་ཤི་ཡའི་དམག་མི་ནས་ཨ་ནི་འགོ་ནས་གང་ལྟར་བས་ང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་གྲོང་གསེབ་ཅིག་ས་ཡིན་ལ་འདིར་གང་ལྟར་བས་གསལ་བསྒྲགས་བཟོ་བ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་གི་ད་ང་ཚོ་གྲོང་གསེབ་དེ་གི་མིང་ལ་ང་ཚོ་དེ་སུ་ཀུ་ཡན་ལ་ཡིན་དེ་སུ་ཀུ་ཡན་ལ་དེ་གང་ལྟར་བས་ད་གྲོང་གསེབ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་ད་དེ་གི་གྲོང་གསེབ་ང་ཚོ་ཁ་ད་དེ་ད་ཡུཀ་རེན་གྱི་དེ་རེད། ད་ཅིག་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་གང་ལྟར་ད་དེ་འཐབ་ཇུས་རང་བཞིན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་ལ་ཡིན་རོ། འོ་དེ་དང་ཞེ་བོ་ཞིག་ད་ཉེ་བོ་ཡོད་རྒྱུ་དེ་གང་ལྟར་བས་གྲོང་གསེབ་ཅིག་ཡིན་པའི་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཟེར་ལ་ད་ར་ཤི་ཡའི་དམག་མི་དེ་ག་ལ་གང་འཚམ་ད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་དང་ཉེ་བོ་སླེབས་དགོས་སུ་ར་ཡང་མ་དེ་ཟ་ཡས་ག་ལ་གང་ལྟར་ཁོ་ཚོ་བས་ད་ཅིག་བས་དེ་ཤུགས་ཞེ་བོ་རྒྱག་སུ་ར་ཡང་མ་གང་ལྟར་ཞེ་བོ་ཞིག་ད་བས་ད་ཅིག་འཛིང་གི་འཇོག་ད་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་གསལ་དེ་ད་མདང་དགོང་ད་ངའི་བརྙན་ཐུང་ནང་ལ་སྐད་ཆ་ཞིག་ག་ལ་ད་དེ་གང་ལྟར་ད་མདང་དགོང་ད་ང་ཚོ་ཁ་གསལ་དེ་ད་ལྷོ་ཀོ་རི་ཡ་དེ་ད་ཅིག་དེ་མཐོ་རིམ་དེར་གང་ལྟར་འགོ་ཁྲིད་དང་ཚོ་ད་ནེ་ཊོ་དེར་ད་ཅིག་འགོ་ཁྲིད་དེར་ཐུག་གི་ཡོད་དེ་ངས་སྐད་ཆ་བཤད་ཡིན་པ། ད་དེ་ཐུག་གི་དམིགས་ཡུལ་དེ་གང་ལྟར་ད་དེ་ད་ཁ་སང་དུ་ང་ཚོ་དེ་ད་བྱང་ཀོ་རི་ཡའི་དམག་མི་དེ་ད་ཅིག་ར་ཤི་ཡ་ནང་ད་བཏང་ཡོད་གནས་ཚུལ་ཞིག་གང་ལྟར་དེ་ཡིན་པ། འོ་དེ་གི་གནས་ཚུལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་སོང་ར། ཨ་ནི་དེ་གི་གནས་ཚུལ་གང་ལྟར་ད་ཅིག་གནས་ཚུལ་དེ་གང་ལ་གང་ལྟར་ད་ཅིག་ལྷོ་ཀོ་རི་ཡ་ནས་དེར་ད་ཅིག་ཕར་ནེ་ཊོ་ལ་གང་ལྟར་ད་ཅིག་ ཁ་ལོ་ད་ཅིག་འགྲེལ་བཤད་རོ་བྱས་ཤིག་དང་མདང་དགོང་ད་ག་ད་ཅིག་ཐུག་བྱ་ཚིག་ཅིག་ལ་ཡིན་པ། འོ་དེ་ལ་བ་ནང་དེ་ག་ད་དེ་ཕ་ཅིག་དང་མདང་དགོང་རང་དུ་ད་དེ་ཚེས་དེ་ད་28་ཀྱི་ཉིན་སུ་ལ་ད་ནེ་ཊོ་གི་ད་ནེ་ཊོ་ཚོགས་པ་ཡང་ད་ནེ་ཊོ་གི་འགོ་ཁྲིད་ད་དེ་ད་རུ་ཏི་ལ་ཡིན་བ། འོ་ཁོ་གི་ནས་ག་ད་ཕེ་ད་ཅིག་ག་ད་གཏན་འཁེལ་གཙང་མ་གཙང་རྐྱང་བྱེད་རམ་ད་དེ་གི་གཏན་འཁེལ་ད་ག་ད་གང་ད་གི་ཚེ་ལ་ག་ད་དེ་བྱང་ཀོ་རི་ཡའི་དམག་མི་ག་ད་ར་ཤི་ཡ་ནས་སླེབས་ཚར་ཤག་ས། སླེབས་ཙམ་མ་ཡིན་པ་ད་ག་ད་དེ་གི་དམག་མི་དེ་ཚོ་གང་མགྱོགས་མགྱོགས་ག་ད་དེ་ད་ག་ད་ཁ་སང་ཐོག་ཏུ་ད་དེ་ཡུཀ་རེན་གྱི་དེ་ད་ཅིག་ད་ར་ཤི་ཡ་སུ་དེ་ད་ཀར་སི་ལ་ཉག་ད་ཕེ་བཙན་འཛུལ་བྱས་རོ། འོ་དེ་གི་ས་ཁུལ་ནང་ད་ཕེ་ད་ཅིག་བཏང་ཡ་རེད་ཤག་ལ་འདི་རེ་ག་ད་ཕེ་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་འདི་རེ་ག་ད་ཕེ་ད་ཅིག་གཏན་འཁེལ་འདྲ་བོ་ཞིག་ག་ད་ཅིག་བྱས་ཟེར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ད་གང་སུ་ཁ་ཟེར་དེ་ད་བྱང་ཀོ་རི་ཡའི་དམག་མི་ག་ད་ར་ཤི་ཡའི་ཆེད་དུ་འཛིང་གི་ཡོད་དེ་ག་ད་ཕེ་ད་ཅིག་གཙང་མ་བཏང་ཙང་ཨ་ནི་ད་དེ་ག་ད་ཕེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ཟེར་བ། འོ་དེ་རེ་ག་ད་གནས་སྟངས་དེ་ལ་གཞིགས་བྱས་ད་གང་ད་གལ་ཆེ་དེ། ད་ད་བྱང་ཀོ་རི་ཡའི་ངོས་ནས་ག་ད་ད་ཅིག་ད་ག་ད་ར་ཤི་ཡ་ཡུཀ་རེན་དམག་ནང་ད་བེ་ད་ཅིག་ཁ་ལོ་ད་ག་ད་བེ་དེ་གོམ་པ་ཤུགས་ཆེ་ཞོ་རྒྱག་སོ་ར་ཡ་མ་ག་དེ་ནང་ལ་བེ་དེ་ད་ཁ་ལོ་ད་བེ་དེ་འགྱུར་བ་ཛ་དྲག་ཤོས་ར་ག་ད་སླེབས་རོ། ད་ག་ད་བྱང་ཀོ་རི་ཡ་དམག་མི་སླེབས་སྐབས་སུ་ད་ག་ད་བྱང་ཀོ་རི་ཡ་ག་ད་ར་ཤི་ཡ་ཆེད་དུ་འཛིང་ག་སླེབས་རོ། ད་ག་ད་དམག་ཆེན་དང་པོ་གཉིས་པ་ནང་ད་ག་ད་དེ་རེ་ག་ད་བེ་ད་ཅིག་འཛིང་ག་ཞིག་ག་ད་སླེབས་རོ། འོ་ད་ད་ག་ད་དེ་འདྲའི་ག་ད་བེ་གོམ་པ་ཤུགས་ཆེ་རྒྱག་སོ་ར་ཨ་དེ་འདྲའི་ག་ད་ཁོང་ཚོ་བེ་ད་ཅིག་ཐག་གཅོད་ཞེད་སྣང་ཚ་བོ་ཞེ་པོ་ཞིག་ག་ད་བྱེད་རོ། འོ་དེའི་སྒང་ལ། ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་འདིར་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ད་ང་ཚོ་ནེ་ཊོ་གི་གང་ལྟར་བས་ཡ་ལན་ག་རེ་སྤྲད་རེད། ཨ་ནི་དེའི་སྒང་ལ་གང་ལྟར་བས་ད་ཅིག་ཁོང་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ད་ཅིག་ཕ་གང་ལྟར་ལན་ག་རེ་རོ་སྤྲད་ཀྱི་ལ་ཉེ་དེ་ག་ལ་ད་ང་ཚོ་ད་ལྟའི་ཆར་ཞེ་པོ་ཞིག་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོ། ད་དེ་ཡང་ཅིག་ད་ང་ཚོ་ཁ་གསལ་དེ་ད་མདང་དགོང་དང་ཚོ་ད་ནེ་ཊོ་གི་འགོ་ཁྲིད་དེ་ལ་དང་ལྟ་ཡི་སྐབས་སུ་ད་གང་ལྟར་བྱང་ཀོ་རི་ཡ་ཕྱི་ནང་དུ་བས་ད་ཞེ་པོ་ཛ་དྲག་པོ་ཨ་ནི་དེ་ཞེ་པོ་ཞིག་ད་བས་ད་གང་ལྟར་ཚད་ལས་བརྒལ་རྒྱུ་རེད། ཨ་ནི་དེ་ཚད་ལས་བརྒལ་བ་དེ་ལ་གཞིགས་པའི་གང་ལྟར་ནེ་ཊོ་གི་ནས་ཞེ་པོ་ཅིག་བྱས་མི་དེ་གང་ལྟར་བས་རྣམ་འགྱུར་སོགས་ཤིག་གང་ལྟར་ཅིག་བསྟན་བྱས་ན་ད་དེ་གི་རྣམ་འགྱུར་དེ་ག་ནས་ཡང་དེ་ལྟར་ཁ་གསལ་དེ་ཕྱོགས་གཞན་མ་ཡང་ཁོས་གང་ལྟར་ད་ལྟ་ནེ་ཊོའི་འགོ་ཁྲིད་གང་ལྟར་བས་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་གཞུང་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ཞེ་པོ་ཞིག་གང་ལྟར་བས་དེ་ད་དཀའ་ངལ་ཞིག་གང་ལ་ཡར་ད་ད་དེ་དཀའ་ངལ་དེ་གང་ལྟར་ད་བས་དེ་དམག་མི་འདང་ངེས་ཤོར་མི་དཀའ་ངལ་ཡང་མ་གང་ལྟར་བས་དེ་ད་ཅིག་ཁ་ལོ་གང་ལྟར་བས་དེ་དཀའ་ངལ་དེ་བས་དེ་ད་ཛ་དྲག་རང་དྲག་པ་ལ་བརྟེན་བྱས་ད་མཐའ་མ་བས་དེ་བྱང་ཀོ་རི་ཡ་ལ་གང་ལྟར་བས་ད་ཅིག་རེ་བ་རྒྱག་དགོས་དེ་ར་བྱུང་བ་རེད་ལ་འདི་རེ་གང་ལྟར་ཡང་བས་ཁོ་ཡི་གང་ལྟར་ད་ཅིག་སྐྱོན་བརྗོད་བཟོ་བ་ཨ་ནི་དེ་རེ་གང་ལྟར་ཡང་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་ཡིན་དུས་ག་ཟེར་དེ་ད་ལྟ་ནེ་ཊོ་གི་ནང་དེ་རེ་གང་ལྟར་བས་ད་ཅིག་དམག་མི་སླེབས་གང་ལྟར་གཏན་འཁེལ་འདྲ་བོ་གང་ལྟར་ཅིག་བྱེད་ཟེར་བ། འོ་དེ་གཏན་འཁེལ་བྱས་པ་ནང་དེ་ད་གང་ལྟར་མདང་དགོང་དང་ད་ཨ་རི་དེར་བདེ་སྲུང་ལས་དོན་ད་པེན་ཊ་གོན་གི་ནས་གང་ལྟར་པེན་ཊ་གོན་གི་ནས་གང་ལྟར་བས་ཡང་ཅིག་ད་དེའི་དོན་ད་ག་རེ་ཟེར་དུས་དེ་གཏན་འཁེལ་བྱས་དང་འབྲེལ་བའི་གང་ལྟར་བས་ཐོག་ནས་ཡང་གང་ལྟར་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ལྟ་ང་ཚོ་ཁོ་དུས་ཚོད་སྔ་ཕྱི་ཙམ་ཅིག་མ་གཏོགས་གང་ལྟར་ད་བྱང་ཀོ་རི་ཡའི་དམག་མི་1000་ཙམ་ད་ཅིག་ར་ཤི་ཡ་ནང་སླེབས་ཚར་ཤག་ལ། ད་གང་ལྟར་བས་ན་ད་ཅིག་ཁོ་ཚོ་ལ་སྦྱོང་བརྡར་སྤྲད་སོང་། སྦྱོང་བརྡར་སྤྲད་ཙམ་མིན་པ་གང་ལྟར་ད་ཅིག་དམག་ས་ནང་བཏང་ཤག་ལ་བས་ད་ཅིག་1000་ཙམ་ད་བས་ད་ཅིག་སླེབས་ཚར་ཤག་ལ་འདིར་གང་ལྟར་བས་གསལ་རང་ད་ཨ་རི་ངོས་ནས་གང་ལྟར་ཅིག་ཕྱི་རོལ་འདི་དེ་འདྲ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེའི་དོན་ད་དམག་མི་བཏང་ཡ་དེར་བརྟེན་བྱས་ད་གང་ལྟར་ད་ལྟ་གི་དེ་ལ་ད་ལྟ་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་ད་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བཏང་རེད་བ། འོ་དེ་གི་མཚོན་ཆ་དེ་གང་ལྟར་ད་ཅིག་ད་ལྟ་ད་ཅིག་བེད་སྤྱོད་ག་འདྲ་བྱེད་མ་བྱེད་གང་ལྟར་ད་དེ་ཐོབ་ཐང་དེ་ད་གང་ལྟར་ཡུཀ་རེན་ལག་པ་ལ་ཡར་རྡོག་རྡོག་བྱས་ན་ད་གང་ལྟར་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ཁ་གཏད་བྱས་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་ད་ཅིག་འཛིང་མོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་གང་ལྟར་ད་ཡུཀ་རེན་དམག་མི་དེ་ཚོ་གང་ལྟར་ད་ཅིག་ཨ་རི་གིས་བཏང་རྒྱུ་མཚོན་ཆ་ཚང་མ་ག་པར་བེད་སྤྱོད་བྱས་ན་ད་འགྲིག་གི་ཡིན་ལ་འདི་རེ་གང་ལྟར་བས་ད་ཅིག་ཆོག་མཆན་ཞིག་སྤྲད་ཡོད་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་གང་ལྟར་ཨ་རི་གི་ནས་ད་ཕར་ད་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གཉིས་དཔུང་སྒྲིག་གི་ད་གང་ལྟར་ཐོག་མའི་གི་ལན་ཨ་ནི་ཐོག་མའི་གང་ལྟར་བས་ད་ང་ཚོ་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་རྒོལ་ལན་འདྲ་གང་ལྟར་དང་པོ་དེ་ཆ་བཞག་ད་གང་ལྟར་དེ་ཨ་རི་གིས་བཏང་རྒྱུ་མཚོན་ཆ་ཚང་མ་བེད་སྤྱོད་བྱེད་ཆོག་དེ་ར་གང་ལྟར་བས་ཆོག་མཆན་འདྲ་བོ་ཅིག་གང་ལྟར་ཅིག་སྤྲད་བྱས་རེད་བ། འོ་ད་ད་གང་ལྟར་ཐོག་མའི་གང་ལྟར་ད་བས་རྒོལ་ལན་དེ་བྱས་རེད་བ། ད་དེ་གི་རྗེས་ལ་ཡང་དེ་ལས་འདི་སང་ཚོ་ད་ཐག་གཅོད་བྱེད་ན་སོ་ཨ་ནི་དེ་ལས་འདི་སང་ཚོ་བས་རྒོལ་ལན་བྱེད་ན་སོ་ཡང་རྗེས་ལ་ག་རེ་རེད་ད་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནང་ཁ་ཟེར་དེ་ད་ལྟ་ཨ་རི་ཡང་དེ་རེ་གང་ལྟར་བས་ཆོག་མཆན་སྤྲད་ཙམ་མ་ཡིན་པ་ནི་དེ་ཡིན་དུས་ཁ་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་ཡང་ད་གང་ལྟར་ད་ལས་ད་ལྟ་བྱང་ཀོ་རི་ཡའི་དམག་མི་ཕར་ར་ཤི་ཡ་ལ་བཏང་ཡ་དེ་བས་དེ་ཞེ་པོ་ཞིག་ད་གང་ལྟར་ཞེད་སྣང་ཚ་བོ་ཨ་ནི་དེ་བས་དེ་གང་ལྟར་ད་ཅིག་ཁ་ལོ་ད་རྒྱལ་ཁབ་ཕན་ཚུན་བར་ལ་དེ་རེད་ད་ཅིག་བས་ས་མཚམས་ཀྱི་ཟུར་བ་ཡང་རྒྱལ་ཁབ་ཕན་ཚུན་བར་ལ་གང་ལྟར་བས་ད་ཅིག་འབྲེལ་བ་ཞིག་གང་ལྟར་བས་ད་ཅིག་སོ་སོའི་གང་ལྟར་བས་ཚད་ཅིག་རེད་བ། འོ་དེ་བས་དེ་ཞེ་པོ་ཞིག་བརྒལ་ཡོད་དེ་རེད་གང་ལྟར་བས་སྐད་ཆ་རེད་གང་ལྟར་བྷའི་ཌེན་གྱི་ནས་གང་ལྟར་བཤད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཨ་རི་གི་ནས་ཕར་ད་ཅིག་གང་ལྟར་ཡ་ལན་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་རེད་གང་ལྟར་བས་ད་རྣམ་འགྱུར་སོགས་ཞིག་གང་ལྟར་ཅིག་སྤྲད་འདུག་ད་ཡིན་ན་དེ་བསྟན་པ་ནང་ད་ཡིན་ད་ཡ་ལན་ག་རེ་རེད་ད་དེ་ང་ཚོ་ད་རུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནང་ཁ་ཟེར་དེ་ད་ད་ལས་ད་ལྟ་ར་ཤི་ཡ་ནང་བཏང་རྒྱུ་ད་ལྟ་ང་ཚོ་བྱང་ཀོ་རི་ཡའི་དམག་མི་ཚོ་དམག་མི་ད་ལྟ་ང་ཚོ་1000་དེར་ཆ་བཞག་ན་དེ་གི་དམག་མི་དང་ཚོ་ད་ཏིག་སང་ཁ་ཟེར་དེ་ད་ལྟ་བྱང་ཀོ་རི་ཡའི་ནང་ལ་རྒྱུ་ཏིག་སང་ སྦྱོང་བརྡར་ཤུགས་ཆེ་བོ་རྒྱུ་དེ་རིང་ད་ཡང་དམག་མི་ཚོ་ལ་ཡིན་པའི་དེ་རིང་ཡང་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Special Force ལབ་པ་འོ་དེ་རིང་གང་ལྟར་དམག་མི་དེ་ཚོ་ད་སྦྱོང་བརྡར་ཤུགས་ཆེ་བོ་དེ་རིང་ཡིན་པའི་དེ་རིང་ད་ཅིག་གནས་ཚུལ་ཨ་ནི་ད་དེ་གི་དམག་མི་དང་ཚོ་ད་དེ་ད་བྱང་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་རིང་ད་གང་ལྟར་དམག་སྡེ་11་པའི་གང་ལྟར་ད་དམག་མི་དེ་རིང་ཡིན་པའི་དེ་རིང་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་ཡིན་ན་གང་ལྟར་དེ་འདྲའི་གང་ལྟར་པའི་དམག་མི་དེ་ཚོ་ད་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཨ་ནི་དེ་རིང་གང་ལྟར་དེ་ཚོ་ད་དམག་མི་ཤུགས་ཆེ་བོ་འགྲོ་ཅིག་གང་ལྟར་དེ་ཚོ་དམག་མི་གང་ལྟར་ཞེད་སྣང་ཚ་བོ་ཞིག་ཡིན་པ་རེད། ད་གང་ལྟར་དེའི་གང་ལྟར་པའི་ཡུཀ་རེན་ནང་ལ་དམིགས་བསལ་དེ་གང་ལྟར་པའི་ད་ཅིག་ཁྱད་པར་ཅིག་གང་ལྟར་བཟོ་ཐུབ་པའི་ཁག་པོ་རེད་ལ་ཡང་ད་དེ་ཆ་དེ་འདྲའི་གང་ལྟར་པའི་ད་ཅིག་བསམ་ཚུལ་ཤེས་ཉེན་དེ་འདྲ་གང་ལྟར་ཅིག་ཡོང་གི་ད་རྡོག་རྡོག་གང་ལྟར་ག་ཚོད་ཟེར་དེ་ད་དམག་མི་10000་འགྲོ་དེ་བས་དེ་ཞོ་མང་པོ་དེ་གས་མ་རེད་ལ། རྡོག་རྡོག་ཤེས་ན་ད་བས་དམག་ས་ན་གང་ལྟར་དེ་ཉི་མ་ཉི་མ་གང་ལྟར་ར་ཤི་ཡའི་དམག་མི་མང་པོ་ཤི་འགྲོ་ས་མང་པོ་ཞིག་ལ་གང་ལྟར་བས་ད་སྲོག་ཤོར་བ་འོ་དེ་ཚོ་ལ་ཕར་བསྡུར་བའི་སྐབས་སུ་ཨ་ནི་དམག་མི་10000་དེ་གས་ཁུ་མ་རེད་ལ་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེ་གི་ཞེ་བོ་གང་ལྟར་བས་ཁྱད་པར་བཟོ་ཐུབ་ཡ་དེ་ཏིག་གང་ལྟར་ཁག་པོ་འདྲ་བོ་རེད་ལ་དེ་གང་ལྟར་བས་ཡང་བསམ་ཚུལ་འདྲ་ཅིག་གང་ལྟར་ཅིག་བཤད་འདུག་ད་གང་ལྟར་ག་རེ་ཟེར་ད་དེ་གང་ལྟར་ད་དམག་མི་10000་དེ་གང་ལྟར་ད་ལམ་སང་ཁྱད་པར་ཅིག་བཟོ་ཐུབ་ཀྱི་མེད་པ་རེད། གང་ལྟར་ད་དེ་གི་རྗེས་ནས་ཡང་གང་ལྟར་འགོ་ནས་དམག་མི་2000་དེ་གནས་སོང་ལ་འགོ་ནས་ཡང་དེ་30000་དེ་ཡང་རྦད་དེ་ཁོ་ཚོ་གི་ད་བེད་སྤྱོད་བྱེད་ཡ་ད་ཉེན་ཁ་འདྲ་བོ་ཅིག་སོང་། ཨ་ནི་དེ་འདྲའི་སྐབས་སུ་ད་ཡུཀ་རེན་ལ་གྱོང་རག་ཨ་ནི་ཡུཀ་རེན་གང་ལྟར་དཀའ་ངལ་འཕྲད་གང་ལྟར་བས་ཉེན་ཁ་ཞིག་རྒྱ་རྒྱ་རྒྱ་ཡར་ལ་ཉེ་དེ་འདྲའི་ཡང་ད་དེ་ཆར་བསམ་ཚུལ་བཤད་ཉེན་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ད་གང་ལྟར་ག་རེ་ཡིན་ནམ་ག་ཟེར་དེ། ད་ལྟ་ཟེར་ན་གང་ལྟར་ད་བྱང་ཀོ་རི་ཡའི་དམག་མི་གང་ལྟར་10000་ཡང་གང་ལྟར་དམག་མི་བ་དེ་ད་3000་ཞིག་གང་ལྟར་དེ་ད་ལྟ་དེ་ར་ཤི་ཡའི་ས་ཐོག་ཏུ་ཁ་སང་ད་བས་བཏང་ཚར་བ་འོ་དེ་གི་རྒྱ་རྒྱ་གང་ལྟར་ཡུཀ་རེན་ནང་ད་བས་ད་ཅིག་གང་ལྟར་གྱོང་ནས་གང་ལྟར་བས་དཀའ་ངལ་ཞིག་འཕྲད་མིན་ད་ག་ལ་གང་འཚམ་ད་ཅིག་གཏན་འཁེལ་གྱི་འགྲོ་ཅིག་གང་ལྟར་ཅིག་རེད་བྱས་ན་དེ་ཙམ་མ་ཡིན་པ་ད་གང་ཚོ་ག་ཟེར་དེ་ད་ལྟ་ཁ་སང་ཐོག་ད་ཡུཀ་རེན་གང་ལྟར་བས་ཀླད་སྟོང་མང་པོ་བྱས་ནས་དཀའ་ལས་མང་པོ། འོ་ལགས་སོ། ད་ངས་ཏིག་སེ་ཡང་ཁ་པར་དེ་ག་རེ་ཟེར་དེ་གློག་རྫས་རྫོགས་སོང་། ཏིག་སེ་བརྙན་ཐུང་ཡང་དཀྱིལ་མ་ནས་གང་ལྟར་ཅིག་ཆད་ཟེར་བ་འོ་དེར་སོང་། ད་གང་ལྟར་ག་རེ་ནང་ཚོ་ག་རེ་ཟེར་དེ་ད་ད་ལས་དེ་དང་ཚོ་དེ་བྱང་ཀོ་རི་ཡ་གང་ལྟར་དམག་མི་དེ་འདྲ་ད་ཡུཀ་རེན་ལ་བཏང་ཡ་དེ་གང་ལྟར་ད་ལམ་སང་དཔེ་དེ་གང་ལྟར་ད་ཡུཀ་རེན་ལ་གང་ལྟར་དཀའ་ངལ་འཕྲད་ཀྱི་མེད་པ་ད་གང་ལྟར་དེ་གི་ཁ་ལོ་ད་ཅིག་ཤུགས་རྐྱེན་གྱི་བཟོ་འདྲ་ཡང་མ་གང་ལྟར་ཕེ་ད་ཅིག་གྱོང་ཞིག་ད་རྒྱ་རྒྱ་རྒྱ་གང་ལྟར་ད་ཅིག་ར་ཡི་རིམ་ད་དེ་ང་ཚོ་ག་རེ་ཟེར་དེ། ད་ང་ཚོ་ཁ་སང་དང་ཚོ་ད་དེ་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་ཀླད་སྟོང་མང་པོ་བྱས་སོང་ར། ཨ་ནི་དཀའ་ལས་མང་པོ་བརྒྱབ་བྱས་གང་ལྟར་བས་ད་ཅིག་ཟ་ས་སྐྱོ་སོང་ར། ཡང་མ་གང་ལྟར་བས་ད་ཅིག་ཟིན་ཚ་སྐྱོ་དེ་ར་ད་ཅིག་ར་ཤི་ཡ་ས་ཁུལ་དེ་འདྲ་ཁ་ཟེར་བ་འོ་དེ་ཚོ་གང་ལྟར་ཕར་ད་ཅིག་ར་ཤི་ཡའི་ལག་པ་ལ་ཤོར་རེད། དེ་གང་ལྟར་ཉེན་ཁ་ཞིག་གང་ལྟར་རྒྱ་རྒྱ་རྒྱ་གང་ལྟར་ཅིག་ཡར་བསམ་ད་ང་ཚོ་ག་ཟེར་དེ་ད་ལྟ་ཟེར་ད་ང་ཚོ་ད་ལྟ་བྱང་ཀོ་རི་ཡའི་དམག་མི་ད་ལྟ་དེ་གང་ལྟར་ས་ཁུལ་དེ་ལ་བཏང་ཡིན་པའི་དེ་གང་ལྟར་བས་གནས་ཚུལ་གང་ལྟར་ཅིག་དེ་ཚོ་འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་དེ་གི་ས་ཁུལ་གང་ལྟར་ཕར་ཚང་མ་ཤོར་གི་མེད། ད་གང་ལྟར་ཁ་ཤས་ཤོར་ཡ་གང་ལྟར་ཅིག་ཉེན་ཁ་རྒྱ་རྒྱ་རྒྱ་འགྲོ་གང་ལྟར་ཅིག་ཡར་ཟེར་བ་འོ་དེ་འདྲའི་སྐབས་སུ་ད་གང་ལྟར་དེ་ད་ལྟ་ཨ་རི་ནས་འགོ་ཁྲིད་པའི་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཡང་མ་ནེ་ཊོ་གི་ནས་ད་གང་ལྟར་ཕར་ཅིག་རོགས་པ་བྱེད་མ་ཐུབ་ན་འདི་དཔེ་གང་ལྟར་ད་ཐབས་སྐྱོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་དེ་ང་ཚོ་རྡོག་རྡོག་གང་ལྟར་རོགས་པ་བྱས་ལབ་ཁུ་སུ་ཡང་རྦད་དེ་ཞེ་པོ་ཞིག་ད་ཞེད་སྣང་ཚ་པོ་དང་ཞེ་པོ་ཞིག་གང་ལྟར་དཔེ་ཛ་དྲག་པོ་དེར་གལ་ཆེ་བོ་མེད། ད་གང་ལྟར་ད་དེ་ཚེ་ལ་དཔེ་བའི་ཨ་ནི་གང་ལྟར་ད་ཅིག་གང་ལྟར་ད་ཅིག་གནས་སྟངས་ལ་དཔེ་བའི་གལ་ཆེ་གང་ལྟར་དཔེ་ད་ཅིག་རོགས་པ་ཞིག་གང་ལྟར་ད་བྱེད་དགོས་ཡར་བསམ། ད་དེ་ང་ཚོ་ག་ཟེར་དེ་ད་རོགས་པ་བྱེད་དགོས་ལབ་ཡག་གི་ཤུགས་ལ་རྡོག་རྡོག་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ད་དཔེ་ཏིག་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་ཟེར་བ་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཏིག་གང་ལྟར་དཔེ་ད་ཅིག་ཁེ་བཟང་རག་སའི་གང་ལྟར་དཔེ་ང་ཚོ་ད་ཅིག་གཞི་གཙོ་བོ་རུ་ད་གང་ལྟར་པུ་ཏིན་གྱི་ཏིག་གང་ལྟར་ད་ཅིག་ཐག་གཅོད་ཞེད་སྣང་ཚ་པོ་ཟེར་བ་ཡང་མ་ཏིག་གང་ལྟར་དཔེ་ད་ཅིག་སྡིགས་ར་ཞེད་སྣང་ཚ་པོ་མང་པོ་ཞེ་པོ་ཞིག་སྤྲད་སོང་ར། འོ་དེ་གི་ཐག་གཅོད་ཞེད་སྣང་ད་དེ་གང་ལྟར་ད་སྡིགས་ར་ཞེད་སྣང་ཚ་པོ་ད་བསྟན་བྱས་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་མེད་ཟེར་བ་ཡང་མ་གང་ལྟར་ཕར་ད་ཅིག་ག་ལོ་ད་ཅིག་རོགས་སྐྱོར་ཚད་དང་མཐུན་པ་ཅིག་གང་ལྟར་བྱེད་ཐུབ་མེད་དེ་རེད། གང་ལྟར་དཔེ་ད་ཅིག་དཀའ་ངལ་དེ་རེད། གང་ལྟར་དཔེ་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་ཅིག་ད་ལན་ཡུཀ་རེན་ལ་ཕམ་ཁ་མང་པོ་རག་སོང་ར། ཨ་ནི་ཡུཀ་རེན་ལ་གྱོང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་རག་སོང་བ། འོ་དེ་རག་ནང་དེ་ད་གང་ལྟར་ད་ལྟ་དེ་ཚེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་གང་ལྟར་དཔེ་ད་ཅིག་ག་ལོ་ད་དཔེ་དེ་ཐག་གཅོད་ཞེད་སྣང་ཚ་པོ་བྱས་སོང་ར། ཡང་མ་གང་ལྟར་ཕེ་ནང་ཚོ་ག་ལོ་ད་ཅིག་དཔེ་དེ་གང་ལྟར་ད་ཅིག་ཁ་ལོ་ད་ཡག་ཞེད་སྣང་ཚ་པོ་ཞེ་པོ་བརྩི་ཡོད། ད་རྡོག་རྡོག་བྱས་ན་གང་ལྟར་དཔེ་དེ་གང་ལྟར་དཔེ་དེ་དམག་དེ་ཞེད་སྣང་ཚ་པོ་འགྲོ་སོང་ར། ཨ་ནི་ད་རྡོག་རྡོག་གང་ལྟར་དཔེ་དེ་དམག་ཆེན་གསུམ་པ་ར་གང་དེ་འདྲའི་གང་ལྟར་དཔེ་ཉེན་ཁ་ལ་མ་འཛེམ་ཐོག་ནས་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱེད་འདུག་བ། དེ་ཤུགས་ལ་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ད་ཨ་རི་གིས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ལ་ཕར་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཚོད་བགམ་བྱེད་ཡོད་ར། ད་གང་ལྟར་ཁོང་ཚོས་ག་ཚོད་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་ལ་གང་ལྟར་དཔེ་བློ་ཁོག་ག་ཚོད་ཡིན་མིན་ད་པུ་ཏིན་ལྟ་གི་ཡོད་ར་བ། ད་སྤྱིར་བཏང་རྒྱལ་ཁབ་གཞན་མ་གི་དམག་མི་བེད་སྤྱོད་བྱས་སོང་ར། ཨ་ནི་རྒྱལ་ཁབ་གཞན་མ་ཞིག་རྒྱལ་ཁབ་གཞན་མ་ལ་རོགས་སྐྱོར་བྱས་ཡོང་སྐབས་སུ་ཨ་ནི་དེ་སྐབས་སུ་དམག་དེ་དམག་གི་ངོ་བོ་རྦད་དེ་འགྱུར་ཚར་ར། ཨ་ནི་དམག་དེ་རྦད་དེ་ཞེད་སྣང་ཚ་པོ་ཆགས་ར་བ། འོ་དེ་འདྲའི་སྐབས་སུ་ད་ནེ་ཊོ་ངོས་ནས་ར་ཤི་ཡ་ལ་དམག་རྒྱག་གི་ཉེན་ཁ་ཡོད་ར་བ། ཨ་ནི་དེ་སྐབས་སུ་ད་དམག་ཆེན་གསུམ་པ་ཤོར་ཡ་གང་ལྟར་ད་ཉེན་ཁ་ལ་ར་བ། འོ་དེ་ཚོ་ཚང་མ་གང་ལྟར་བསམ་བློ་མ་བཏང་སོང་། དེ་ཚོ་ཚང་མ་གང་ལྟར་དཔེ་ད་ཅིག་ཁ་ལོ་ད་དཔེ་དེ་གང་ལྟར་སྣང་མེད་བཏང་བྱས་གང་ལྟར་པུ་ཏིན་དེ་རིང་ཐག་གཅོད་བྱས་ར་བ། ཐག་གཅོད་བྱས་ར་བ། འོ་དེ་ནང་དེ་གང་ལྟར་ད་ད་ལས་དེ་ད་ནེ་ཊོ་དང་ཁོང་ཚོ་ཅིག་བྱེད་དགོས་འདྲ་བོ་ཅིག་རེད་ཤག་ར། ད་ཡིན་ན་དེ་འདྲ་བོ་བྱེད་ཐུབ་མི་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ར། ད་དེ་ཡང་སྤྱིར་བཏང་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་ད་སྔ་ཕྱི་བར་གསུམ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་ཐབས་ཁ་ལོ་ད་ཇ་མང་པོ་སྐྱེལ་སོང་ར། ཡང་མ་གང་ལྟར་དཔེ་ད་ཅིག་ཞབས་འདྲེན་མང་པོ་ཤར་བ། འོ་དེ་ནང་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་བོ་བྱེད་མི་འདུག་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་ཡིན་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ངས་ལ་བཤད་པ་ནང་དེ་ད་གང་ད་ད་ལྟ་ཟེར་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་སོང་། ཡང་མ་གང་ད་ཕར་ད་ར་ཤི་ཡ་དང་བྱང་ཀོ་རི་ཡ་གང་ད་བས་གང་ད་གོ་ལན་ཤུགས་ཆེ་བོ་གང་ད་ཅིག་སྤྲད་ཡོད་དོ། འོ་དེ་སྤྲད་ཡོད་པ་ནང་དེ་ད་ད་དང་པོ་དང་ཚོ་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་རེད་ད། ལས་ཁུངས་ཀྱི་དེ་རེད་ད་ཅིག་གོ་རི་ཐོག་ཤིག་ག་འདིར་གང་ལྟར་སྐད་ཆ་བཤད་འདུག་བ། ད་གང་ལྟར་ད་ལྟ་ཚེ་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ཅིག་ནམ་རྒྱུན་རྟག་པར་བཞིན་བྱས་ཏེ་དེ་རེད་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་ཚོད་ར། ཨ་ནི་དཔལ་འབྱོར་ཐོག་ནས་གང་ལྟར་བས་དཀའ་ངལ་འཕྲད་ད་དེ་རྩ་བ་ཉིད་ནང་ད་བས་ད་ཅིག་ཡོང་གི་མ་ལོ། ད་དེ་གང་ལྟར་བས་ད་ཅིག་བྱང་ཀོ་རི་ཡ་དང་ར་ཤི་ཡ་ལ་གང་ལྟར་གནབ་ཟུག་ཅིག་རྩ་བ་ཉིད་སྤྲད་ཐུབ་ཀྱི་མ་ལོ། ཨ་ནི་དེ་ལས་ལྡོག་ད་གང་ལྟར་ཁ་ལོ་ད་བསམ་བློ་གཞན་མ་ཞིག་བཏང་དགོས་ཟེར་ར། ཡང་མ་ད་གང་ལྟར་ཁ་ལོ་ད་བས་དེ་ནུབ་ཕྱོགས་རྒྱལ་ཁབ་ད་དམག་མི་བཏང་ཐུབ་ཀྱི་མེད་ད་གང་ལྟར་ཡུཀ་རེན་གྱི་རེ་བ་བྱེད་རྒྱུ་ག་མཚོན་ཆ་ཚང་མ་བཏང་དགོས་རེད་ལ། འདི་རེད་གང་ལྟར་བས་ད་ཅིག་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་བཞག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་རི་དང་ཁོ་ཚོ་ཅིག་མ་བྱས་ཡོད་ན་ད་ཏིག་གང་ལྟར་ཏག་ཏག་བསྡད་ཀྱི་མེད། འདི་རེད་གང་ལྟར་བས་གནས་སྟངས་སོགས་ཅིག་ཆགས་བསྡད། ཨ་ནི་ད་དེ་ནང་ཁ་ཟེར་དེ། ད་ད་ལྟ་ཚེ་ལ་ང་ཚོ་ད་གང་ལྟར་དེ་ར་ཤི་ཡ་ཡུཀ་རེན་དམག་དང་བརྟེན་བྱས་ད་གང་ལྟར་ལྷོ་ཀོ་རི་ཡ་དང་ཨ་ནི་བྱང་ཀོ་རི་ཡ་གཉིས་བར་གྱི་དཀའ་ངལ་དང་ཞེ་པོ་ཅིག་ད་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་རེད། ད་དེ་ཡང་གང་ལྟར་ད་དང་པོ་དང་ཚོ་ལྷོ་ཀོ་རི་ཡའི་སྲིད་འཛིན་དེ་ད་ཡུན་སུག་གིས་གང་ལྟར་བས་ད་ཅིག་བྱང་ཀོ་རི་ཡའི་དམག་མི་བཏང་ཡ་དེ་གང་ལྟར་ཅིག་གསལ་བསྒྲགས་ཤིག་བཏང་སོང་ར། འདི་གང་ལ་གང་ལྟར་བས་འགྲེལ་བཤད་ཅིག་བཏང་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཅིག་བྱང་ཀོ་རི་ཡ་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ལ་མཚོན་ཆ་བཏང་སོང་ར། ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱས་དེ་གང་ལྟར་བས་རྣམ་འགྱུར་ཞེ་པོ་ཅིག་གང་ལྟར་ཅིག་བསྟན་བསྡད་ཡོད་འདུག་ཨ་ནི་ད་དེ་ཚོ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ད་ང་ཚོ་མདང་དགོང་ཡིན་ནམ་ག་ད་གང་ད་ཁ་སང་དང་ཚོ་ག་ཟེར་དེ་བྱང་ཀོ་རི་ཡའི་དམག་མི་ཕར་ད་ར་ཤི་ཡ་ལ་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་མདང་དགོང་དང་ཚོ་ཚེས་ད་ད་28ཀྱི་ཉིན་ཚོ་ལ་ད་བྱང་ཀོ་རི་ཡ་དེ་ད་ཅིག་ཕྱི་སྲིད་བློན་ཆེན་ཕར་ད་ར་ཤི་ཡའི་ནང་ལ་འགྲོ་ཡོད་དེ་གང་ད་བས་གནས་ཚུལ་ཅིག་གང་ད་ཅིག་དེ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཚེ་ལ་བྱང་ཀོ་རི་ཡ་དང་ད་ང་ཚོ་ག་ཟེར་དེ་ར་ཤི་ཡ་གཉིས་བར་གྱི་འབྲེལ་བ་ཨ་ནི་ཡང་མ་ན་ཁོ་གཉིས་གང་ད་བས་ད་ཅིག་